དེ་འཇམ་དབྱངས་ལགས་ཚོ་US Tibet Committee གི་རེ་འདུན་ཞུས་བྱས། ད་ལྟ་དེ་ང་རང་ཚོ་བོད་དོན་གྱི་བོད་རྒྱལ་རབས་དེ་ག་དེ་བང་རིམ་བསྒྲིགས་བྱས་དེ་ལེགས་སྦྱར་ནང་ལ་དེ་ཕྱག་མཆན་ཞུས་པ་ཡིན། ད་ག་འགྲིག་གི་རེད་གསུང་གི། ད་ལྟ་US Tibet Committee གི་ང་རང་ཚོ་ད་བོད་པ་ལ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་རེ་བ་འདུག་སྟེ། གཞོན་སྐྱེས་ཚོ་སོ་སོའི་ལོ་རྒྱུས་དེ་ཤེས་དགོས་པ་མ་གཞི་གཞོན་སྐྱེས་གཅིག་པོ་མ་རེད། རྒན་པ་ཚོ་ཡིན་ནའི་སོ་སོའི་ལོ་རྒྱུས་དེ་མ་ཤེས་ན་རྩོད་པ་རྒྱག་ཡ་གང་ཡང་ཡོད་མ་རེད། དེ་ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་པ་རྒྱག་ཡ་སྐད་ཆ་མ་རེད། བྱས་ཙང་གནད་ཡིན་མིན་ད་དེ་འཇམ་དབྱངས་ལགས་དེ་ཞལ་བཞེས་གནང་ཚེ་དེ་བྱེད་དུས་ང་ཚོ་དེ་འགོ་བཙུགས་བྱས་བཙུགས་ཐུབ་བྱས་དེ་བྱས་སོང་། ཨ་ནི་རིམ་པས་རིམ་པས་བྱས་མུ་མཐུད་བྱས་དེ་བྱེད་ཡ་ང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་ད་འཇམ་དབྱངས་ལགས་ད་གནང་། ལགས། སོང་ཙང་ངས་འགོ་མ་བཙུགས་གོང་ནས་ད་US Tibet Committee ད་བོད་མཛའ་འབྲེལ་ཚོགས་པ། ཨ་ནི་བོད་ཨ་རིའི་མཛའ་འབྲེལ་ཚོགས་པ་རེད་པ། ད་ཨ་ནི་ད་ང་རང་ཚོ་དེ་ཁ་སང་ངས་དེབ་དེ་ད་འདི་སྒོ་འབྱེད་བྱེད་དུས་དུས་བསོད་ནམས་ལགས་ཀྱིས་བཀའ་མོལ་གནང་བྱས་ཁྱེད་རང་གི་དེབ་དེ་ད་འདི་ན་གནས་ཚུལ་མང་པོ་བྱས་མཐུག་པོ་རུ་བྱས་བོད་པ་དབྱིན་ཇི་ཀློག་མ་ཤེས་མཁན་མང་པོ་བྱུང་དུས་དེ་ཚོའི་ཆེད་དུ་དེབ་ཀྱི་སྦུག་ནས་ཨ་ནི་གནད་འགག་ཆེ་ཡག་ཅིག་ག་ཚོད་རེད། ལེགས་སྦྱར་སོགས་གསུང་བཤད་སོགས་གནང་ན་ཡག་པོ་འདུག་གང་ག་ཕན་ཐོགས་ས་རེད་ཅེས་བཀའ་གནང་ཡིན། འདི་ཡིན་དང་ཡིན་ཞུས་པ་ཡིན། ཞུ་ཡ་ཏོག་ཙམ་མགྱོགས་དྲགས་སོང་། གང་ཡིན་ཟེར་ན་དེབ་དཔེ་མཐུག་པོ་བྱས་གནས་ཚུལ་མང་པོ་ཡོད་དུས་ལེགས་སྦྱར་ནང་བསྐུར་ཡག་དེ་པྲོབ་ལེམ་ཏོག་ཙམ་ཅིག་འདུག་ད་ཁག་པོ་ཞེ་དྲག་མི་བྱས་ན་ངས་གང་ཐུབ་ཐུབ་ཅིག་ངས་ཅིག་ཞུ་དགོས་རྣམ་པ་ཚོ་ཨ་ནི་ཅིག་བར་དུ་ཅིག་འབྲུ་ཏོག་ཐེབས་ཡོད་ན་དགོངས་འགལ་མེད་ཅིག་ལ། འདི་ད་US Tibet Committee བསོད་ནམས་ལགས་དང་ངག་དབང་ལགས་ཁོང་ཚོ་ཐུགས་རྗེ་གནང་ཞུ་གི་ཡིན། འདི་ད་འདིའི་ནང་ནས་ད་ང་རང་ཚོའི་བོད་རྒྱ་ང་རང་ཚོའི་ས་ཐོག་ཨེ་ཤི་ཡའི་ཐོག་ནས་འདི་མཉམ་འབྲེལ་ཐོག་ནས་ལས་འགུལ་འདི་འགོ་ཅིག་བཙུགས། འདི་ད་ཡང་ཞུ་དགོས་ཡ་འདི་གཞན་དག་ཅིག་ག་འདུག་ཟེར་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཐོག་ནས་ཁུར་ལེན་གནང་བྱས་དང་བླངས་གནང་བྱས་ཁོང་ཚོས་འདིའི་ཐོག་ལ་ཕྱག་རོགས་གནང་ཡ་འདུག་ཟེར་ཁོང་ཚོས་འདི་རྐུབ་བཀྱག་འདི་བཀྱག་ད་མང་པོ་ཞིག་འདུག་དེ་བྱས་ཙང་ངས་ཐུགས་རྗེ་གནང་ཞུ་དགོས་ཡ་གཅིག་འདི་ང་རང་ཚོའི་ཧ་ད་ཡོད་གནས་མེད་གནས་གྲོགས་པོ་སྦྱིན་བདག་ག་རེ་ཟེར་ནས་པི་ཊར་ལགས་དེ་ཅིག་འདི་འདྲ་གནང་ཐུབ་ཡ་ཡོད་མ་རེད། ཏི་བེད་དང་ཁུར་བཞེས་བྱས་ང་ས་ས་ཕེབས་དེ་ལ་རྒྱབ་སྐྱོར་གནང་། ཕྱག་ལས་དུམ་གནང་། གང་ག་བསྟན་ཕེབས་མཁན་དང་གང་ག་ལ་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་ཅིག་ག་སོ་རེད། ངས་འདི་ཞུས་ན་བསམ་གི། ཆབ་མདོའི་སྐོར་ལ་བཀའ་མོལ་མ་ཞུ་གོང་ནས་རེད་པ། ད་འདི་དེ་རིང་འདི་ཡང་ད་ང་ཚོ་ཆབ་མདོ་ཤོར་བའི་ལོ་རྒྱུས་དེ་ཆ་ཚང་ཅིག་ད་ང་རང་ཚོའི་ཁ་གཏད་ག་འདྲ་བཅག་ཡོད་པའི་ལོ་རྒྱུས་ཞུ་ཡ་ཡིན། ད་འདི་ངས་དེ་ངས་མིད་ཅིག་ང་ཚོ་དེབ་འདིའི་ནང་ལ་དངོས་གནས་ཆེན་ཆབ་མདོ་ནས་འགོ་བཙུགས་པ་བྱས་བྱས་འདི་ངས་ནས་སྔོན་འགྲོ་ཏོག་ཙམ་ཡོད་རེད། འདི་ཅིག་ཞུས་ན་ཏོག་ཙམ་གནད་འགག་མེད་འགྲོ་བསམ་གི། ག་ཚོད་ངས་འདི་ནང་ག་རེ་བྱས་ཡོད་ཟེར་ན། ང་ཚོ་རྒྱ་མི་གིས་ཆབ་མདོ་ལ་བཅིངས་འགྲོལ་དམག་མི་བཏང་བྱས་བཟས་པ་རེད་པ། འདིའི་སྔོན་ལ་མན་ཇུ་མི་སེར་རྒྱལ་ཁབ་དང་ཚོ་བོད་པ་ལ་བཙན་དབང་ཡག་ཐག་ཆོད་བཏང་ཡོད་རེད། འདིའི་ལོ་རྒྱུས་དེ་རིང་པོ་མེད་བྱས་ཐུང་ཐུང་ཅིག་ངས་ག་འདྲ་བཟོས་ཡོད་ཟེར་ན། ང་རའི་ཨ་མའི་མི་ཚང་གི་ལོ་རྒྱུས་སུ་བཤད་པོ་ཁོ་རང་ཚོས་རྒྱ་མི་ལ་ཁ་གཏད་བཅག་ཡོད་སྔས་མའི་ནང་ཚོ། བྱས་ཙང་མི་ཚང་ལོ་རྒྱུས་རུ་ཏོག་ཙམ་བཤད་དུས་ཁོའི་ནང་ང་ཚོ་སྔས་མའི་རྒྱལ་རབས་དེ་ཏོག་ཙམ་ཐུག་ཡོད་རེད། བཤད་མ་ཐུབ། རྒྱལ་རབས་གཅིག་པོ་བཤད་ཀྱི་ད་མི་གང་ག་ཉོབ་ཀྱི་འདུག་ཨ། དེ་ནས་ང་རང་ཚོ་བཙན་དབང་དེ་རྒྱ་མི་གཅིག་པོ་མ་རེད། དབྱིན་ཇི་ཞེ་དྲག་བཙན་དབང་བཏང་བོད་པ། ཐུར་ཁི་བཙན་དབང་བཏང་ཡོང་། ཅེས་བོད་པ་ཟེར་ལས་སླ་པོ་ཅིག་རྒྱུན་ཡོད་མ་རེད། ག་ང་ཚོ་བཙན་དབང་རྒྱལ་ཁབ་གཉིས་བཙན་རྒྱལ་རིང་ལུགས་གཉིས་ཀྱི་བར་དུ་དེ་སྔས་མ་སྟབས་རྒྱལ་བ་སྐུ་ཕྲེང་13་འདི་སྔས་ནས་བྱས་ང་ཚོ་གང་ག་སྡུག་བསྔལ་མྱངས་བསྡད། དེ་ཚེ་དབྱིན་ཇི་མཉམ་དུ་ང་ཚོ་རྙོག་དྲ་ག་རེ་བྱུང་བས། དབྱིན་ཇིས་འབྲས་ལྗོངས་ག་འདྲ་བཟས་པ། འབྲས་ལྗོངས་བཟས་རྡོ་རྗེ་གླིང་དང་འདི་ཚོ་གང་ག་བོད་པའི་ས་ཆ་རེད། འབྲས་ལྗོངས་ས་ཆ་རེད། དེ་ཚོ་གང་ག་ཟ་སྟངས་དེ་ང་རའི་པ་ཕའི་མི་ཚང་ལོ་རྒྱུས་བཤད་ན་ཁོ་རང་སྔས་མ་འབྲས་ལྗོངས་ཀྱི་བློན་པོ་དེ་འདྲ་རེད། ཅེས་འདི་བཤད་པ་ཡིན་ན་མི་ཚང་ལོ་རྒྱུས་འདི་བཤད་ཀྱི་བཤད་ཀྱི་ལ་དབྱིན་ཇིས་ང་ཚོ་བཙན་དབང་འོག་ནས་ག་འདྲ་ཞིག་འདིའི་ལོ་རྒྱུས་ཆེ་ཆ་ཚང་རེད། དེ་ནས་ངས་དེ་གང་མགྱོགས་མགྱོགས་ཞུ་ཡོད། ད་དེབ་འདི་ཀློག་ན་རིང་ཐག་ཆོད་ཡོད་རེད་པ། མཐའ་མ་དེ་ང་རང་སྐྱེ་ཡག་དེ་ངས་ཞུས་ཁྱེད་རང་མང་ཆེ་མཁྱེན་ཡོད་མ་རེད། ངའི་ཨ་མ་དེ་བོད་ནས་ཚུར་ཁོ་རང་གི་ཡང་ད་སོ་སོའི་སྤུན་ཀྱག་དེ་ཚོ་སློབ་གྲྭར་སྐྱེལ་ག་ཡོང་། དབྱིན་ཇིའི་སློབ་གྲྭར་སྐྱེལ་ག་ཡོང་རྗེས་དེ་དུས་ངའི་པ་ཕ་རྡོ་རྗེ་གླིང་ལ་ཡོད་དུས་ཁོ་རང་ཚོ་འབྲས་ལྗོངས་སྔས་མ་མི་སེར་བྱས། ཁོ་རང་ཚོ་རྡོ་རྗེ་གླིང་ལ་མི་ཚང་ཆེན་པོ་རེད། བྱས་ཙང་ཁ་ཐུག་རེད། ཨ་ནི་ཕྱི་ལོ་1949་ཕྱི་ སྤྱི་ཟླ་4་པ་ཚེས་14་ལ་ཨེ་ནི་ང་སྐྱེས་པ་རེད། འདུག་སྐྱེས་ནས་ཨེ་ནི་ང་ཚོ་ལྷ་ས་ལ་ངའི་ཨ་ད་ཨ་ཞང་ཁོང་ཚོ་གྲས་གང་ག་གྲ་སྒྲིག་གནང་བྱས་རྟ་དེ་ཚོ་བཏང་གཡོག་པོ་དེ་ཚོ་བཏང་། ང་ཚོ་རྟ་བྲག་བསྒྲིགས། ང་ད་རྟ་བྲག་ནང་ལ་ཡོད་མ་ད། མ་མ་གི་རྒྱལ་བལ་འཁྱེར་བྱས་ཨེ་ནི་ང་ཚོ་འདུག་བོད་ལ་ཕར་ཕྱིན་པ་རེད། བྱས་ཙང་ང་བོད་ལ་ལོ་1་ཕྱེད་ཀ་ལོ་2་བསྡད་པ་རེད། 49་སྐྱེས་པ་རེད། 1950་ལ་བར་དུ་བསྡད་བྱས་ད་ལྷ་ས་ལ། གཞིས་ཀ་རྩེ་དང་ལྷ་ས་ལ། ད་ཞེ་དྲག་བྱས་ད་ཡོད་མ་རེད། དྲན་གྱི་མི་འདུག་རེད་པ། སྤུ་གུ་རེད། ཨེ་ནི་50་ཐམ་པ་ལ་ཨེ་ནི་ཨོག་ཊོ་བར། སྤྱི་ཟླ་10་པ། རྒྱ་མི་ཆབ་མདོར་སླེབས་པ། འདི་དུས་ངའི་པ་ཕ་ད་ཁོང་ཚོས་ད་ཐག་བཅད་ད་བསྡད་ན་ཡག་པོ་མི་འདུག་བསམ་ནས་ངའི་ཨ་མ་ལགས་དང་ང་ཚོ་གང་རྡོ་རྗེ་གླིང་ཕར་སྤོས་པ་རེད། དེ་ད་རྒྱ་མི་ཆབ་མདོ་སླེབས་ཡག་ལ་ཁོ་རའི་སྐབས་ད་ག་རང་ང་བོད་ནས་ཐོན་དགོས་ཡ་བྱས་ཙང་ང་ཡི་དེ་ཆབ་མདོ་འདིར་ཇུས་གཏོགས་ཏོག་ཙམ་ཡོད་རེད་པ། ཞུས་ན་བྱས་འདི་ལོ་རྒྱུས་རུ་འདི་ཚོ་གང་ག་འདི་འདྲ་ཅིག་དེབ་འདི་ནང་ཡོད། བྱས་ཙང་ཆབ་མདོའི་ལོ་རྒྱུས་འདི་གནད་འགག་ཅིག་ག་འདྲ་ཟེར་ན། མི་ཁ་ཤས་ཡང་ག་ཉན་གནང་གི་མི་འདུག་ག་ད་འདི་ང་ཚོ་ཕམ་པའི་ལོ་རྒྱུས་ཅིག་རེད་པ། རྒྱ་མིས་ང་ཚོ་བོད་ཟ་ཡག་པ། བྱས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཕྱི་རྒྱལ་སྐད་ཆ་མ་ཟེར་ན་དབྱིན་ཇི་སྐད་པི་ཝི་ཊལ་ཟེར་ཡ་དེ་རེད། ད་འདི་ནས་ཨེ་ནི་བེད་ང་རང་ཚོའི་ག་སོ་རེད། བོད་ཀྱི་རྒྱལ་རབས་དེང་དུས་ཀྱི་རྒྱལ་རབས་ནང་ལ་གལ་ཆེ་ཤོས་དེ་རེད། འདིའི་སྔོན་ལ་རང་བཙན་རེད། འདིའི་རྗེས་ལ་རང་བཙན་ཡོད་མ་རེད། དེ་ཙང་འདི་གནད་འགག་དེ་ག་ཞིག་ཡོད་དུས་འདིའི་སྐོར་ལ་ཡིན་གཅིག་མིན་གཅིག་གང་ག་ཏོག་ཙམ་མཁྱེན་པ་གནང་ན་ཡག་པོ་མེད་འགྲོ་བསམ་གི། ངས་གང་ཐུབ་ཐུབ་ཅིག་སྐུར་གྱི་ཡིན་རེད་པ། བྱས་ནས་ཅིག་རྣམ་པ་ཚོ་ཆུ་ཚོད་4་ཕྱེད་ཀ་བར་དུ་ཅིག་ངས་ཞུས་དགོས། འདི་ནས་ཡང་ཞུ་དགོས་ག་ཚོད་རེད། གནས་ཚུལ་གཞན་དག་འདི་ཚོ་ཡང་ཞུ་དགོས། ལེགས་ཆ་ཞུ་དགོས་འདི་ཚོ་ལ་ངས་ཞུ་ཐུབ་རེད་བསམ་གི། གང་ཡིན་ཟེར་ན་བསོད་ནམས་ལགས་ཀྱིས་གསུང་ཡ་འདི་དེ་རིང་གཅིག་པོ་གི་ཡང་འདི་ངས་སྐད་ཆ་བཤད་ཡ་འདི་མེད་པ་བྱས། བྱས་ཙང་ང་རང་ཚོ་འདི་བོད་རང་བཙན་གྱི་ང་རང་ཚོ་བོད་རྒྱལ་རབས་ཀྱི་གྲོས་ར་སོ་གཅིག་ང་ཚོས་འགོ་བཙུགས་བྱས་པ། ད་ནི་ཡང་འདི་སྐད་ཆ་བཤད་ཡོད། འདིའི་གཞུག་གུ་ལ་ད་ག་ཚོད་ཆིངས་ཡིག་དོན་ཚན་17་ང་རང་ཚོས་ག་འདྲ་བཞག་ཡོད། རྒྱ་མིས་ང་ཚོར་ག་འདྲ་མགོ་སྐོར་བཏང་ཡོད། དེ་ཚོ་གནས་ཚུལ་དེ་ཚོ་མང་པོ་ཅིག་ང་རང་ཚོ་གང་གས་རོབ་ཙམ་ཡོད་རེད་པ། གང་གས་རེད་པ། བྱས་ནས་ཞིབ་ཞིབ་ཕྲ་ཤེས་དགོས་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད། ག་རེ་ཟེར་ན། ག་ཚོད་རེད། ང་རང་ཚོ་འདི་ཧ་གོ་ན་གཞི་ནས་གཉིད་རུ་སད་ཀྱི་རེད་བསམ། ང་རེ་བ་ཆེ་དྲགས་ཡོད། དེབ་དེ་བཏོན་ཡ་དེ་ང་རང་ཚོ་དེབ་དེ་ཀློག་པ་ཡིན་ན། ཨ་ནི་ང་སུ་ཡིན་ནའི་ཅིག་ཁ་བོད་རང་བཙན་མ་རེད་སྐད་ཅིག་ཆོ་མེད་པ་སྐད་བཤད་མཁན་ཆོར་བ། ཁམས་པ་དང་དབུས་གཙང་མི་འདྲ་རེད། འདི་ཚོ་གང་ག་ཅིག་སྐད་ཆ་གང་ག་བརླག་འགྲོ་གི་རེད། འདིར་ང་འདི་ག་སྤོབས་པ་ཡོད་པ། དཀའ་ལས་རྒྱབ་ཡོད། གནས་ཚུལ་དེ་ཚོ་གང་ག་ཧྲ་ཏག་ཏག་ཡོད། ཞིབ་ཞིབ་ད་ནི་ཡོད། བྱས་ཙང་འདི་གནད་འགག་ཆེན་པོ་ཞིག་ག་རེད། བྱས་ཙང་ང་ཚོ་ཆབ་མདོའི་སྐོར་ལ་སྐད་ཆ་དེ་ཚོ་རྡ་རམ་ས་ལར་སྔན་མ་ང་དང་པོ་ཡོང་དུས་རེད་པ། ལས་བྱེད་བྱས་ཡོང་དུས། 68 69་དུ་བ་རེད། འདི་ངས་ནི་གཞིས་ཆགས་དུ་བ་རེད། ང་ལས་ཀ་བྱེད་དུས། ང་ཚོ་ལོ་ཆུང་བ་གཅིག་པོ་མ་རེད། ད་ཕ་རུ་ཕ་གི་ལས་བྱེད་སུ་ཡིན་ནི་སྐད་ཆ་གང་ག་དེ་རེད། ཆབ་མདོ་སྐད་དེ་རེད། ད་རྡ་རམ་ས་ལ་སུ་འདྲ་ང་ཚོ་བྱིས་པ་འདི་ཧོ་ཊེལ་དེ་བས་ས་འདི་དུས་ཡོད་མ་བྱས་ན་ཆང་ཕོ་གསར་བ་དེ་ནི་ཆང་འགྱིག་དམ་གང་ཉོས། འདི་གཅིག་མཉམ་དུ་བཏུང་། ཆ་རོགས་ཅིག་བསྐོལ། འདི་སྐད་ཆ་ཅིག་བཤད་དུས་ག་དུས་ནི་ཆབ་མདོ་རེད། ཆབ་མདོ་གཅིག་པོ་ད་ག་སེ་ཅིག་ལོ་རྒྱུས་གཅིག་པོ་སྐད་ཆ་མ་ད། ཆབ་མདོ་དེའི་སྐབས་ཀྱི་ང་རང་ཚོའི་དམག་འདི་ཧྲ་ཏག་ཏག་རེད་ཡོད་ཆོག་ག་རེད་པ། ཁ་ཤས་སུ་མ་རེད། ད་འདི་སྐབས་དེ་ང་རང་ཚོ་གཞུང་གི་ཡིན་གཅིག་མིན་གཅིག་དམག་གི་ཉམས་མྱོང་ཡོད་མཁན་སྐུ་ངོ་འཚར་ལོངས་སུ་བྱེད་པ། གྲྭ་ཚང་འདམ་འདུས་སུ་ཅིག་ཆབ་མདོ་བཏང་ཡོད་ན་གནས་ཚུལ་ག་འདྲ་འགྱུར་བ་འགྲོ་གི་རེད་པ། ཁ་ཤས་ཟེར་ན་དམག་ཁ་ཐུག་མ་བརྒྱབ་བྱས་དུས་དུས་ཆབ་མདོ་ང་ཚོ་རྒྱ་དམག་ཡིན་ན་ཞིག་བརྒྱབ་ཡོད་ན་ཟེར། ད་དེ་འདྲ་སོང་དེ་ཕར་ཚུར་ཅིག་ང་ཚོ་ཞེ་དྲག་ཅིག་བཤད་བྱས། དངངས་སྐྲག་རུ་ཆོག་མི་གང་ག་ཧ་གོ་གི་རེད། ད་ཆབ་མདོ་འདིའི་གནད་འགག་དེ་རེད་པ། ད་ག་རེ་བྱེད་དགོས་ཡོད་ན་ཟེར། བྱས་ཙང་ང་རང་ཚོས་དེ་དུས་སྐད་ཆ་བཤད་ཡ་འདི། ང་རང་ཚོ་མང་ཆེ་སྐད་ཆའི་བཟོ་འདྲ་རེད། ང་ཚོ་རྒྱལ་རབས་ཐོག་དེ་འདྲ་ཞིག་མཁས་པ་གང་མ་རེད། ཀྱང་འདིའི་ཐོག་གང་གས་ཇུས་གཏོགས་རུ་བྱས་ཡོད་རེད། ཨ་ད་ཀེ་དོན་གྲུབ་ལགས་ཡོད་པ། ང་རང་ཚོ་དེ་དུས་སྔོན་མ་ཨ་ད་བོད་པའི་རྒྱལ་རབས་མཁན་ལོ་ཆུང་ཆུང་རེད། དཔེ་མཛོད་ཁང་ཕྱག་ལས་གནང་མཁན། ཁོ་རང་གིས་ཡང་བོད་པའི་རྒྱལ་རབས་གཉིས་བྲིས་གནང་། ཁོ་རང་གི་རི་བིའུ་ནང་ཨར་ཊི་ཀལ་སི་ནང་ལ་བྲིས་ཡོད་རེད། ཆབ་མདོ་ལ་གཅིག་བྱས་ན་འདི་དུས་ང་ཚོ་འདིའི་སྔོན་ནས་བོད་དེ་གུང་ཁྲན་ཆགས་ཡོད་ན་ཟེར། ཁོ་རང་གུང་ཁྲན་ཀོ་མུ་ནི་སི་པར་ཊི་གི་འདི་རེད་པ། ཆེར་མེན། ཅང་གུང་ཁྲན་ཆགས་ཡོད་ན་རྒྱ་མི་གིས་ཟ་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་འདི་ངོ་ཚ་པོ་ཡོང་གི་རེད་རོ། གུང་ཁྲན་རྒྱལ་ཁབ་གཞན་དག་ཅིག་གིས་རྒྱལ་ཁབ་ཅིག་གིས་བཙན་དབང་བཏང་ཟེར། ད་འདི་དེ་ཚོ་གྲས་གང་ག་སྐད་ཆ་དེ་ཚོ་གྲས་ཕྱི་རྒྱལ་ནང་ལ་ཕྱི་རྒྱལ་རྒྱལ་རབས་སློབ་སྦྱོང་གནང་མཁན་ཡིན་ན་འདི་ལ་ཀའུན་ཊར་ཕེག་ཅུ་ཨལ་ཧིས་ཊོ་རི་ཟེར་གི་རེད། དེ་ག་རེ་ཟེར་ན། Counterfactual ཟེར་དེ་བོད་སྐད་ནང་ངས་ཞུ་བ་བྱས་ན། དངོས་ཡོད་ཀྱི་ལྡོག་ཕྱོགས་རྒྱལ་རབས། དངོས་ཡོད་བྱུང་ཚར་བ་ཅིག་ཡོད་རེད་པ། འདི་མིན་པ་ད་ང་རང་ཚོས་ད་ག་སེ་ང་རང་ཚོས་རེ་བ་ཡིན་ནའི་སོ་སོ་བསམ་བློ་བཏང་བྱས་འདི་འདྲ་ཅིག་བྱུང་ཡོད་ན་ཟེར་ཡ་ནི་སྐད་ཆ་ཅིག་ཡོད་རེད་པ། འདི་ལ་འདི་ཡང་རྒྱལ་རབས་ཀྱི་ཁོངས་གཏོགས་འགྲོ་གི་ཡོད་རེད། ད་རྒྱལ་རབས་སློབ་སྦྱོང་གནང་མིན་ནས་counterfactual ཟེར་མཁན་དེང་སང་མི་ཚོས་འདི་ཁོ་ཆ་བཞག་གི་ཡོད་རེད། ད་སྐད་ཆ་དེ་ཚོ་དེ་ཆོ་མེད་རེད། ད་སྤུ་གུ་རྩེད་མོ་མ་རེད། བར་དུ་གཅིག་ལ་ཨིང་ལན་ལ་མཁས་པ་འདི་འདྲ་མང་པོ་ཅིག་Marxist historian འདི་འདྲ་ཡོད། གཡོན་ཕྱོགས་ཀྱི། འདི་ཚོས་སེམས་ཚ་ཚ་ད་ནི་མ་འདི་ཚོ་དེ་སྐད་ཆ་ཆོ་ཡག་མ་གཅིག་ཞིག་ད་ཨི་པི་ཐོམ་སན་ཟེར་མཁན་ཅིག་ཡོད། ཁོས་ད་དེ་counterfactual རྒྱལ་རབས་དེ་འདི་ཚོ་གང་ག་སྐྱག་པའི་རྒྱལ་རབས་རེད་ཟེར། ཁོ་ཁ་ཐུག་མ་མ་འཇིགས་འཇིགས་བཤད་ཁོས་དེབ་ཞིག་ན་ར། ད་བྱས་ནས་དེང་སང་འགྱུར་བ་ཞེ་དྲག་ཕྱིན་ཡོད། འདི་ཐད་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། བྱུང་ཚར་བ་དེ་ཡིན་ནའི་རེད་པ། འདི་ལ་གཞི་ནས་ལྟ་ཡ་དང་འདི་གཞན་དག་ཅིག་ཡོང་སྲིད་ཀྱི་རེད་པས། འདི་བར་དུ་འདི་གནས་ཚུལ་འདི་འདྲ་ཅིག་འགྱུར་བ་ཕྱིན་ཡོད། འདི་འདྲ་བྱེད་ཀྱི་རེད་པས་ཟེར་དུས་ད་ག་སྤུ་གུའི་རྩེད་མོ་དང་མི་མགོ་སྐོར་བཏང་ཡ་གཅིག་པོ་མ་རེད། འདི་ཚོ་ལ་རྒྱུ་མཚན་ཅིག་ཡོད་རེད། གང་ཡིན་ཟེར་ན་མཚམས་མཚམས་གནས་ཚུལ་མང་པོ་ཅིག་ཏག་ཏག་ཐག་ཆོད་པ་ནང་བཞིན་མེད་ནའི་གནས་ཚུལ་ཆུང་ཆུང་ཅིག་རྐྱེན་གྱིས་རེད་པ། འགྱུར་བ་ཆེན་པོ་འགྲོ་ཡ་ཅིག་ཡོད་རེད་པ། དེ་འདི་ཚོ་སུ་འདི་མཐོང་གི་རེད་ཟེར། དེང་སང་མི་ཡ་ཅིག་ན་Niall Ferguson ཟེར་མཁན་དང་འདི་ཨ་མི་རི་ཀའི་ནང་ཡོད་མཁན་རྒྱལ་རབས་མཁན་དང་འདི་ཚོ་ཁ་ཤས་ཅིག་གིས་དེབ་དཔེ་མང་པོ་བཏོན་ཤག་ཡ་འདི་གནད་འགག་ཞེ་དྲག་ཡོད་དུས་ང་ཚོ་བོད་པ་ཚོས་ཆབ་མདོའི་གནས་ཚུལ་དེ་གཞི་ནས་ལྟ་དགོས་ཡ་ཅིག་གལ་ཆེན་པོ་ཞེ་དྲག་ཡོད། མ་གཏོགས་བྱུང་ཚར་བ་རེད་ཚར་བ་རེད་ད་འདི་སྐད་ཆ་ཆོ་ཡ་མ་ཟེར་མཁན་དེ་བོད་པའི་ནང་ལ་བཤད་མཁན་མང་པོ་ཡོད་རེད། དཔེ་བཞག་ན། འདི་ད་གུང་ཁྲན་ཐོག་ནས་རེད། ད་རྒྱལ་རབས་བྲིས་གནང་མཁན་Goldstein རེད། ད་Grenfell ཟེར་མཁན་ཚོ་མང་པོ་དེ་ན་ཆབ་མདོ་དེ་ཡིན་ཤག་བྱེད་དགོས། ད་ཤོར་ཡ་བོད་པ་ཚོ་ཤོར་རྒྱུ་རང་རེད། རེད་པ། གུང་ཁྲན་ཏང་འཐབ་རྒྱུ་རང་རེད། བཅིངས་འགྲོལ་དམག་མི་སུ་གང་བརླག་ཁྱེར་གྱི་མ་རེད། ད་འདི་ཡིན་ཤག་རེད་ཟེར་མཁན་དེ་ཁོང་ཚོ་ཕྱི་རྒྱལ་རྒྱལ་རབས་མཁན་གྱི་ཚོ་ཁ་ཤས་ནང་ནས་བཤད་མཁན་དེ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་བླ་མ་དཔོན་པོའི་ནང་ནས་འདི་གསུང་གི་ཡོད་རེད། མའོ་ཙེ་ཏུང་ཏན་ཏན་སྡུག་ཅག་རེད། ང་ཚོ་བོད་པ་ཐུགས་རྩིས་བཏང་ཡོད་རེད། ད་བྱས་ན་བརླག་ཁྱེར་ཡ་ཡོད་མ་རེད་པ་ཟེར་མཁན་དེ་བོད་པའི་ནང་སྔན་མ་ནས་འདི་འདྲ་ཤོར། ཧ་ལས་ལས་ཞེ་དྲག་ཅིག་གི་རྒྱ་མི་ལ་ང་ཚོ་སྔན་མ། དེ་ས་འདིའི་ནང་ནས་བར་དུ་གཅིག་ལ་ང་རང་ཚོ་ཧ་འདི་བཙན་བྱོལ་ནང་སླེབས་ཚར་དུས། རྒྱ་མིའི་དངོས་གནས་གདུག་རྩུབ་དེ་ང་ཚོ་ཉམས་མྱོང་བྱུང་ཡོད་མ། ད་དམག་དང་འདི་དེ་བྱུང་བ་རེད་མ་གཏོགས། རིག་གནས་གསར་བརྗེ་རྙོག་དྲ་བྱུང་ང་ཚོ་ཉམས་མྱོང་ཡོད་མ་རེད་པ། བོད་ལ་ཐན་པ་ཆེན་པོ་འདི་ཚོ་ཡོང་ཡ་ང་ཚོ་རྒྱུན་གཞི་ནས་ཨེ་ན་ག་སོ་རེད། མི་འཐབ་འཛིང་དང་ཨ་མདའ་ཅིག་ཞིང་ག་སོ་རེད། ལན་ལོར་ས་བདག་གྲལ་རིམ་འདི་ཚོ་སྡུག་པོ་བཏང་འདི་ཚོ་གང་ག་གཞི་ནས་རེད་པ། དེ་བོད་པ་མང་པོ་ཅིག་ཏོག་ཙམ་ཧ་ལས་ལས་འགྲོ་ཆོག་རེད། བྱས་ཙང་ང་རང་ཚོས་དགོངས་པ་འདི་བཞེས་པ་ཡིན་ན། བྱས་ཙང་འདི་ཨོ། ད་རྒྱལ་རབས་མཁན་གཅིག་པོ་ད་ང་ཚོ་བླ་མ་དཔོན་པོ་གཅིག་པོ་མ་རེད། དཔེ་བཞག་ན་ད་ལྟ་ཟམ་གདོང་རིན་པོ་ཆེ་ཡོད་པ། ཁོ་རང་གིས་དཔེ་གསལ་པོ་གསུངས་པ་འདི་ཨ་འདི་it's on record གཞོན་ནུའི་བཀའ་སློབ་ཞིག་ནང་གསུངས་བཞག་འདི་བོད་རྒྱ་མི་གིས་བརླག་ཁྱེར་ཡ་མེད་པའི་སྒང་དུ་རང་ང་ཚོ་དང་པོ་རང་ནས་རྒྱ་མི་ལ་ཁ་གཏད་བཅག་པ་འདི་ཞེ་པོ་ཞིག་ནོར་ཡོད་རེད། ག་ཚད་ནོར་ཡོད་རེད་ཟེར་ན། ང་ཚོ་གང་ག་འདིའི་གཞུག་གུ་སྡུག་པོ་བཏང་ཡ་མི་གང་ག་སྡུག་བསྔལ་དེ་ག་བྱུང་ཡ་གང་ག་མི་ཤི་དགོས་ཡ་འདི་ཚོ་གང་ག་ང་ཚོས་ཁ་གཏད་བཅག་པའི་རྐྱེན་རེད་ཅེས་གསུངས་ཡོད་རེད་པ། ད་དེ་ཡིན་མིན་རྩོད་པ་རྒྱག་ཡ་ཡོད་རེད་པ། ད་བྱས་ནས་འདི་འདྲའི་དཔྱད་ཟིན་པོ་ཅིག་གསུངས་ཡོད་རེད། དཔེ་བཞག་ན་འདི་འདྲ་གཅིག་པོ་མ་རེད། སྤྱིར་བཏང་ནས་རེད་པ། གློག་བརྙན་དང་འདི་ཚོ་མང་པོ་ཅིག་ནང་དེབ་གཅིག་པོ་ཕར་བཞག་Seven Years in Tibet རྣམ་པ་ཚོ་གཟིགས་ཡོད་རེད་པ། འདི་བོད་གཞུང་གི་མི་རྒྱབ་སྐྱོར་ཐོག་ནས་རེད་པ། བོད་གཞུང་གི་གཅིག་པོ་མ་རེད། སྐུ་གི་ཡིག་ཚང་དང་ཡབ་གཞིས་དང་གང་ག་རྒྱབ་སྐྱོར་ཐོག་ནས་བཟོས་པའི་གློག་བརྙན་ཟེར་བ། བྱས་ན་དེབ་འདི་ནང་ག་འདྲ་གསལ་ཡོད་རེད། ཆབ་མདོའི་གནས་ཚུལ་རེད་པ། བོད་པའི་དམག་མི་གང་ག་ད་དེ་འཚེ་མེད་ཞི་བའི་ལམ་ཐོག་གཅིག་བྱས་ན་གཅིག་འདི་ཡིན་རུང་དམག་མི་གང་ག་གཅིག་དུག་ལོག་རྩབ་རལ་སོ་འདྲ་ད་ཕྱུ་པ་སྣ་མིན་སྣ་ཚོགས་འདྲ་ཞིག་གོན་རེད་པ། པགས་ཤ་རུ་ཅིག་ཁ་ཤས་ཀྱི་འདི་པགས་ཤ་རུ་ཁ་ཤས་ཀྱི་ཚེ་རིང་གིང་ཁབ་རུ་འདྲ་གོན། ཨེ་ནི་རྒྱ་གཉིད་ཉལ་བསྡད། ཨེ་རྒྱ་མི་ཧོབ་ཡོང་བྱས་ཁོང་ཚོ་གང་ག་ཨེ་མེ་སྒྱོགས་རྒྱབ་ཨེ་ཏག་ཏག་བཟོས་པའི་བཟོ་ཅིག་གནས་ཚུལ་འདི་འདྲ་བྱས་ཡོད་རེད། ཨེ་བོད་པས་ཁ་གཏད་ག་འདྲ་བྱས་ན་རྫས་མདའ་འཁྱེར་ཡོད་རེད། ང་ཚོ་འདི་ཡོང་བ་རག་བྱས་པའི་ངས་མས་རྫས་མདའ་རྒྱབ་རྒྱ་མི་ལ། ད་མི་ཤིན་གན་གཅིག་གཉིས་ཤི་ད་འདུག་རྫས་མདའ་རྒྱབ། ཨེ་ཁ་ཤས་ད་མདའ་རྒྱབ་ཀྱི་དཀོན་མཆོག་གསུམ་ངས་མནའ་སྐྱེལ་ཁྱེད་རང་ཚོ་གཟིགས་ཨ་རེད་པ་འདི། བེད་ང་ཚོ་སྣང་ཆུང་རང་རེད། འདི་མཐོང་བ་ཡིན་ན་རེད་པ། རྩིག་པ་ཟ་ཡ་འདི་རེད། ད་བྱས་ན་འདི་གློག་བརྙན་འདི་ང་རང་ཚོའི་དོན་དག་བཟོས་པའི་བཟོ་ཅིག་རེད་པ། དངོས་གནས་བྱས་ན་ང་ཚོའི་དོན་དྲིལ་བསྒྲགས་དོན་དག་རེད། དེ་འདྲའི་ཞིག་གནས་ཚུལ་ཡོད་རེད། བྱས་ཙང་ད་བྱས་ན་ངས་གཅིག་བོད་པའི་དམག་མི་ད་འདི་འདྲའི་ད་ང་ཚོ་ཁ་ཤས་ཀྱིས་ཏན་ཏན་འདི་འདྲ་ཞིག་རེད་དགོངས་ཀྱི་ཡོད་རེད། དེ་ནས་གཅིག་འདི་གཅིག་གཟིགས་དང་རེད་པ། འདི་ཏག་ཏག་དམག་སྒར་རེད། སྨར་ཁམས་ལ་རེད་པ། སྡེ་དགེ་སའི་སྡེ་དཔོན་རེད། དམག་མི་ཁང་སྒྲིག་ཆས་ཧྲ་ཏག་ཏག་ཡོད་རེད། ང་ཚོ་བོད་ཆས་རང་རེད། བྱས་ནས་ཁོ་རང་པའི་ཡུ་ནི་ཕོམ་ཡོད་རེད། ཞྭ་མོ་ཝ་ཤ་གོན་ཡ་ཡོད་རེད། བོད་རྒྱལ་དར་འཁྱེར་ཡ། མེ་མདའ་གང་ཨིན་ཇི་ཁ་ཐུམ་འཁྱེར་ཡ་ཡོད་རེད། འདི་ཆབ་མདོ་འདི་1949ལ་པར་བརྒྱབ་པ་ད། 49ཡེ་ཤུ་འདི་འདྲ་ཅིག་པར་བརྒྱབ་བྱས་ཙང་དེ་དུས་ཟུར་དུ་བ་ལ་སྤུ་ང་ཚོ་རྔ་རྡུང་ཅིག་བྱས་ཙང་སྤུ་གུ་ཌ་ར་མ་བོའི་ཟེར་མཁན་འདི་འདུག་ཨིན་ཇིའི་དམག་ཁང་ལ་ཅིག་བོད་པའི་ནང་གི་དམག་ཁང་རེད། བྱས་ཙང་འདི་འདྲའི་ཅིག་ང་ཚོས་དགོངས་པ་བཞེས་པ་ཡིན་ན། གནས་ཚུལ་མང་པོ་ཅིག་བོད་པའི་ཐོག་ལ་ཧ་ད་བར་དུ་ང་ཚོ་ཆབ་མདོའི་ཐོག་གནས་ཚུལ་ནོར་འཁྲུལ་ཆེན་པོ་ཡོད། བྱས་ཙང་འདིའི་ཐོག་ང་རས་ད་བསམ་བློ་བཏང་ད་འདི་དང་པོ་ནས་འདི་ནས་འགོ་བཙུགས་ནས་མ་འདི་ཏོག་ཙམ་ཅིག་ད་དངོས་ཡོད་གནས་ཚུལ་ཅིག་གང་ཐུབ་ཐུབ་སྟོན་ཡག་གི་ཐབས་ཤེས་བྱས། 100%ངའི་དེ་ལས་ནོར་འཁྲུལ་ཡོང་གི་རེད་བ། རྒྱལ་རབས་ཟེར་མཁན་དེ་ངས་མང་ཆེ་100%ཡོད་མ་རེད། དེ་འདི་འདྲ་གསུངས་ཏེ་བྱུང་བའི་ནས་རྣམ་པ་ཚོས་ལམ་སང་དེ་དགོངས་པ་ཚོམ་བྱས་འཕྲོད་དགོས་ཡ་ཡོད་མ་རེད་བ། གཞུག་གུ་ང་གསུངས་ཤག་འདི་ནོར་འདུག་ག་ཟེར་བ། ནོར་སྲིད་གནས་ཚུལ་མང་པོ་ཅིག་ཐོག་ནས་རུབ་དགོས་པ། ས་ང་རས་ཡང་ན་ཅིག་ག་སོ་རེད། གཞན་དག་དང་མི་འདྲ་ཅིག་ག་རེ་ཡིན་ཅིག་ག་སོ་མཁས་པ་འདི་ཚོ་མང་པོ་ཅིག་གིས་འདི་ནང་ནས་གོལ་སི་ཊིན་དང་ཁོང་ཚོས་དེ་བོད་ནས་རྒྱ་མིའི་ཐོག་ནས་ཡིག་ཆ་རག་ཡོད་རེད། དེ་ཚོའི་གྲས་ང་ཚོ་ལ་རག་ཡ་ཡོད་མ་རེད། ཁོ་རང་གིས་མི་འགྲོ་སོང་བཏང་ཡ་ཡོད་དུས་མི་མང་པོ་ཅིག་ཨིན་ཊར་བིའུ་བྱས་གནང་ཡ། ཙང་ངས་འདི་ང་རས་ཡང་ད་ཞུ་དགོས་བྱུང་ན་ང་རས་ཡང་ད་ཉམས་མྱོང་ག་ཚོད་རེད། ཨིན་ཊར་བིའུ་བྱས་ལྟེ་བ་དེ་འདི་ཡིན། རོ་དཔོན་ཅོག་ད་ལྟ་ཆབ་མདོར་བསྡད་དུས་མི་ཤིན་གན་ལབ་མཁན་ཅིག་རོ་དཔོན་བསོད་བདེ་ལགས་ཟེར་ཁོ་རང་རྡ་རམ་ས་ལ་རེད། ཁོ་རང་ཡང་ད་སྔས་མ་སྐུ་སྲུང་དམག་ནང་རེད་ཟེར་དམིགས་བསལ་དགེ་རྒན་བྱས་ཆབ་མདོར་བཏང་གནང་། ཁོ་རང་ལོ་རྒྱུས་དེབ་དཔེ་བཏོན་ཡ་ཁོ་རང་ངས་ཨིན་ཊར་བིའུ་བརྒྱུད་རིམ་བྱས་ཁོ་རང་གིས་ཞིབ་ཞིབ་དྲང་ནས་གསུང་ཡ་འདུག་འདི་ད་གནད་འགག་ཆེ་ཤོས་གཅིག་འདི་ཡོད་རེད་དེ། ཁོ་རང་རྩ་དེ་སྐུ་པར་གཞན་དག་ཞིག་འདུག་ཨ། འདི་རྨ་བྱ་བསོད་ནམས། རྨ་བྱ་སྐུ་ངོ་རྨ་བྱ་མཚན་ག་རེ་ཟེར་རྨ་བྱ། ཨེ་ནི་ཝེ་དེ་ངས་བརྗེད་སོང་། སྐུ་ངོ་རྨ་བྱ། སྔས་མ་ཨ་ད་རྡ་རམ་ས་ལ་ལ་བཞུགས་རེད། ཨ་ད་རང་དབང་གསར་ཤོག་གི་ཨེ་ཌི་ཊར་གནང་རེད། ཁོ་རང་ཆབ་མདོ་ལ་བསྡད་དུས་ཕོ་ཁང་ནང་ཕྱག་ལས་གནང་དགོས། དང་པོ་ལྷ་ཀླུའི་འོག་རེད། གཞུག་གུ་ང་ཕོད་འོག་རེད། ཁོ་རང་རང་ཕྱག་ལས་ཅང་ཉམས་མྱོང་ཞིག་ཁོ་རང་མང་པོ་གསུང་ཡ་འདུག་འདི་ཚོ་གང་ལ་ངས་བཀའ་མོལ་ཞུས། འདི་ནས་གཅིག་ངས་ཡང་ད་དྲི་བ་དྲིས་ལན་བྱེད་ས་དེ། རྒྱལ་རབས་མཁན་ལོ་རྒྱུས་བྲིས་མཁན་སུ་གཅིག་ལ་ཡང་ད་མ་རག་ཅིག་ང་ལ་རག་བྱུང་བ། འདི་རེད། རོ་བར་ཕོར་ཌི་བོད་ནང་ང་ཚོ་ཏར་བཏང་མཁན་ཞིག་རེད། ཁོང་ལྷ་ཀླུ་དང་ང་ཕོད་གཉིས་ཆའི་བར་ལྟེ་བ་བྱས་ཏར་བཏང་མཁན་ཁོང་ཚོ་དགེ་རྒན་དེ་རེད། ཁོ་རང་གི་ལོ་རྒྱུས་ཁོ་རང་བཙོན་ཁང་ནང་ལ་རྒྱ་མིས་གཞུག་གུ་བཅུག་རྗེས་ལོ་ལྔ་སྡུག་པོ་མྱངས་པ་རེད། གཞུག་གུ་གློད་རྗེས་ཨིང་ལན་ནང་ཁོ་རང་གི་ཅིག་གཞུང་གི་ལས་ཀ་རུ་ཅིག་རག་ཤག་གཞུག་གུ་སེམས་ཤུགས་རེ་བྱས་བྱས་བོད་པའི་འདི་ཚོ་ཐོག་ལ་རྒྱབ་སྐྱོར་རེ་གང་ཐུབ་ཐུབ་བྱེད་དགོས་བྱས་ན་རྒན་གོག་ཆགས་ཤག་ཁོ་རང་ལ་ང་ཧ་ད་འདི་ཐུབ་བསྟན་བསམ་གྲུབ་ལགས་འདི་དུས་ཨིང་ལན་གྱི་འདི་ཡིན་དོན་གཅོད། ཁོ་རང་ཞུས་རྗེས་ང་ངོ་སྤྲོད་གནང་། ངས་ཁོ་རང་ལ་དྲི་བ་ཞིག་རང་དྲིས། དེ་དུས་ད་ལོ་གཅིག་གཉིས་ཤིག་ཁོ་རང་མ་ཤག་ཚེ་དྲི་བ་དྲིས། ཁོ་རང་ངས་ཧ་ད་འདི་ཆབ་མདོའི་སྐོར་བྲིས་པའི་ཅེབ་ཊར་གསུམ་ཞིག་ཡོད་དེ། ཅེབ་ཊར་གསུམ་ཆ་ཞུ་མ་ཐག་རིང་དྲགས་རེད། གསུམ་ཡོད། འདི་ཁོ་རང་ལ་ངས་པར་བཏང་། ནོར་འདུག་གས་ཞུ་དག་ཞིག་བཏང་རོགས་གནང་ཟེར་ཁོ་རང་ལ་ཁོ་རང་ཁ་ཐག་ཆོད་སོང་། དེ་ཙང་ཁོ་རང་ཐོག་ནས་ངས་ལོ་རྒྱུས་འདི་གཅིག་རག་བྱུང་བ། འདི་ད་ཡང་ཞུ་དགོས་བྱུང་ན་འདི་ང་ཚོའི་སྡེ་དཔོན་སོགས་འདི་ཡོད་པ་རྣམ་རྒྱལ་དབང་འདུས་ལགས། ལྕགས་ར་ཐང་གི། ཁོ་རང་སྔས་མ་བོད་ལ་ད་འདི་རེད་རྒྱང་རྩེ་དམག་ཁང་དམག་མི་དཀྱུས་མ་རེད། བྱས་ཙང་ཁོ་རང་ཡང་ད་ཆབ་མདོ་རང་ལ་མི་འདུག་བྱས་ནས་ཆབ་མདོ་དམག་རྒྱབ་མཁན་མི་འདི་ཚོ་མང་པོར་དྲི་བ་དྲིས་ལན་བྱས་བྱས་མཐའ་མ་དེ་ཁོ་རང་གི་དེབ་ཅིག་བཏོན་གནང་ཡོད། བོད་དམག་གི་རྒྱལ་རབས་ཀྱི་ལེའུ་གཉིས་བྱས་བྱས། འདི་ཚོའི་རྣམ་པ་ཚོ་གཟིགས་དགོས་ཟེར་ཨིན་ཊེ་རེ་སི་ཊིང་ཞིག་རེད། ཁོ་རང་ལ་ཞུ་གོ་ཁོ་རང་མ་ཤག་གོང་ནས་ངས་དྲི་བ་དྲིས། ཁོ་རང་འདི་དུས་རཱཇ་པུར་ལ་བཞུགས་ཤག་ངས་དྲི་བ་དྲིས་ཅིག་བྱས་ནས་མཉེས་པོ་ཞེ་དྲག་གནང་གི་བྱས་ཙང་། ད་འདི་ནང་བཞིན་མི་མང་པོ་ཅིག་ལ་ངས་ང་རང་དེབ་ཁོ་རེ་དང་མི་བརྒྱ་སྐོར་མང་པོ་ཡོད། ཆབ་མདོའི་སྐོར་ལ་མང་པོ་ཅིག་བྱས་ངས་ཆ་ཚང་ཞུ་མི་དགོས་བྱས་ར་རོབ་ཙམ་ངས་འདུག་ཞུས་ད་ར། ཨེན་དེ་བི་བ་རྒྱ་མིས་བཏོན་པ་ཁ་ཚ་རྒྱུ་ཆ་དམ་སྒྲིག་ར། དེ་ཚོ་བོད་ནས་ཨེན་དེ་དེའི་ནང་ན་ཁོང་ལྷ་ཀླུ་དང་ང་ཕོད་ཁོང་ཚོའི་ལོ་རྒྱུས་འདུག་ར། བྱས་ཙང་དེ་ཚོ་མང་པོ་ཞིག་ཞུ་མི་དགོས་བྱས། བྱས་ནས་ཨ་ད་དེ། བྱས་ཙང་གནས་ཚུལ་དེ་ང་ལ་ཡིན་ནའི་མང་ཚད་ཡོད་ཅིག་འདུག་བྱས་ནས། རྒྱལ་རབས་མཁན་བྲིས་གནང་མཁན་མང་པོ་ཞིག་གནས་ཚུལ་ཨོ་ཙོ་ཅིག་རག་ཡོད། རྙོག་དྲ་ཆེ་ཤོས་ག་རེ་ཟེར་ན་འདི་རེད། གནས་ཚུལ་འདི་ཚོ་ཐོག་ནས་ད་སོ་སོས་ཅིག་ཀོན་ཀླུ་ཞན་ཅིག་ལེན་དགོས་པ། གོ་བ་ཅིག་ལེན་དགོས་པ། འདི་རེད། ག་དུས་ཡིན་ནའི་མི་གང་གའི་བསམ་བློའི་ནང་ལ་ཨོ་ཡང་ཚོ་ཤོར་རྒྱུ་རང་རེད་བཟང་པོ་རང་ནས་ཐག་བཅད། བཅིངས་འགྲོལ་དམག་མི་ཚང་ཤུགས་ཆེ་ཐག་ཆོད་ཡོད་རེད། ང་ཚོ་ཤོར་གི་རེད་ད་ག་རང་ཐག་བཅད་ཚར་དུས། སྐད་ཆ་དེ་རྒན་རབས་ཁོ་ཅིག་ཅིག་འགྲོ་ས་མི་ཤེས་མི་འདུག་བ། འགག་བསྡད་ཀྱི་འདུག་བ། འགག་བྱས་ཙང་ངས་འདི་འདི་ད་བོད་པ་ལ་འཆར་གཞི་གང་ཡང་ཡོད་མ། ད་ག་དམག་མི་སུ་ཅིག་ཕ་གིར་འགྲིག་7 years in Tibet ནང་བཞིན་གཉིས་ངས་རྒྱ་མིའི་ཧོབ་ཁང་ཡོང་། ད་ཕྱིན་གལ་ཆེ་ཤོས་ག་རེ་ཟེར་ན་བོད་པ་ལ་ཏན་ཏན་དེ་དུས་ནས་འཆར་གཞི་ཅིག་ཏན་ཏན་ཡོད་པ་རེད། རྒྱ་ཆེ་རྒྱ་ཞུ་ཐུབ་མ་རེད། བྱས་ནས་བོད་པས་སྔས་མ་ཕྱི་ལོ་1900 འདི་ད་འདི་རེད། 36་ལོ་ལ་དབྱིན་ཇི་འབྲས་ལྗོངས་བློན་ཆེན་བོད་ལ་ཕེབས་དུས་ང་ཚོས་རེ་འདུན་ཞུས་བྱས་དམག་གི་ཐོག་ལ་བཀའ་སློབ་གནང་མཁན་ཞིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་ཚོ་བོད་པ་ཡིན་གཅིག་མིན་གཅིག་ང་ཚོ་གཅིག་དབྱིན་ཇིའི་དམག་ཐོག་ལ་མཁས་པ་བྱས་པ་གཅིག་ང་ཚོ་བཀའ་སློབ་གནང་མཁན་དགོས་འདུག་ཟེར་ནས། ཨེ་ནི་ཁོང་ཚོ་མཉམ་དུ་འདི་རེད། Brigadier ནིམ་ཟེར་མཁན་ཞིག་ཁོ་རང་Victoria Cross དང་མི་དམག་སྐད་གྲགས་ཡོད་པ་འདི་དམག་ཆེན་དང་པོ་ལ་སྐད་གྲགས་བྱུང་འདི་རེད། ཁོ་རང་ཕེབས། བོད་ཕེབས་བྱས་ང་རང་ཚོ་དམག་མི་དེ་ཚོ་རུ་སྒྲིག་དེ་ཚོ་བཏང་། ཁོ་རང་པར་ཡག་པོ་ད་ཞེ་དྲག་མི་འདུག་དེ་ནས་ཁོ་རང་གི་རུ་སྒྲིག་བཏང་དུས་ཤིག་དང་ཁོ་རང་གི་གཟིགས། ང་ཚོ་གོ་ལག་དེ་ཚོ་གཟིགས། འདི་ན་གང་ག་ཅེག་བྱས། དེ་དུས་ལྷ་ས་དང་མི་ཚོ་ལྟད་མོ་རང་བྱས་བྱས་ལྟད་མོ་ལྟ་ག་ཡོང་། ང་ཚོ་དམག་མི་བྱེད་དགོས་པ་ཆ་ཚང་བྱས། ང་ཚོ་ཁ་ཤས་པར་འདི་གཟིགས། ང་ཚོ་མི་ཤིན་ང་ནུར་ཅི་ཡར་མར་འགྲོ་གི་འདུག་ང་ལྷ་ས་དེ་ཚོ་གང་ག་དེ་དུས་ཁོ་རང་ཡོང་དུས་རེད། ཁོ་རང་གི་འདི་དམག་མི་དེ་ཚོའི་ས་ལམ་ཞུས། དེ་ཚོ་གང་ག་བྱས་ཁོ་རང་གི་དེ་གནང་བ་རེད། ཁོ་རང་ལ་ཁོ་རང་གི་བཀའ་ཤག་མཉམ་དུ་བཞུགས་བྱས་ཆུ་ཚོད་3་ཚོགས་འདུ་ཚོགས། ཚོགས་འདུ་ཚོགས་དུས་དེ་དུས་ངའི་grandfather པོ་བཀྲས་མཐོང་ཞལ་པས་རེད། དེ་དུས་ཁོ་རང་བཀའ་བློན་གཅིག་རེད། བཀའ་བློན་གསུམ་ནང་ནས་ཁོ་རང་གཅིག་རེད། དེ་དུས་ཁོ་རང་དམག་ཐོག་མཁྱེན་མཁན་ཁོ་རང་གཅིག་པོ་རེད། ད་ཁོ་ཚོས་ཆུ་ཚོད་3་བཀའ་མོལ་གནང་དུས། ཁོས་བསླབ་བྱ་དེ་ཚོ་གང་ག་གཞུག་གུ་ངའི་སྤོ་ལགས་ད་མཇལ་མ་མྱོང་མཁན་ཁོ་རང་སྲས་ང་གསུངས་བྱུང་། འདི་གནད་འགག་ཆེན་པོ་ཞིག་ད་དེ་དུས་བོད་པ་ཚོས་བརྩིས་བཞག་ཆུ་ཚོད་3་བསྡད་བེད་མ་ཐོ་རྒྱབ་གྲུ་གཉིས་པོ་གང་གས། ཡིན་ནའང་ཁོས་ལབ་ས། བོད་པའི་ས་མཚམས་འདི་རིང་པོ་རེད་བ། ཁམས་ངོ་འཇོག་དང་ཨ་མདོ་ཡར་འགྲོ་དུས་ཁམས་ས་མཚམས་རིང་པོ་རེད། འདི་ཆ་ཚང་ང་ཚོ་བཀག་ཐུབ་ཡ་ཡོད་མ་རེད། ད་སྐྱང་ཚོ་མ་བི་འདང་རྒྱུ་ཡོད་མ་རེད། བྱེད་ཐུབ་མ་རེད། བྱས་ཙང་ག་རེ་དགོས་ཀྱི་རེད་ཟེར་ན། ས་ཁུལ་ས་ཁུལ་ས་ཁུལ་ལ་ད་patrol བཟོ་འདྲ་བཞག་དགོས་རེད། དམག་མི་ཉུང་ཤས་ཉུང་ཤས་ཉུང་ཤས་ཅིག་ས་སྲུང་ཟེར་བ་བོད་པས། ས་སྲུང་བཟོ་འདྲ་ཉུང་ཉུང་ཅིག་བཞག་དེ་ཚོས་རྒྱ་མིས་ག་རེ་བྱེད་ཀྱི་འདུག་དེ་ཚོ་བལྟས། ཨེ་ནི་རྒྱ་ནག་གི་དམག་རུ་བརྒྱབ་པ་ཡིན་ན་ས་ཆ་ཅིག་ལ་བ། གཞི་ནས་ག་ནས་ཡོང་གི་འདུག་ཟེར་ན་ང་རང་ཚོས་འདི་ནས་ང་རང་ཚོ་ཅིག་ག་སོ་རེད། ཕྱག་ལས་ག་རེ་གནང་དགོས་བྱུང་ནས་གནང་ཐུབ་ཀྱི་རེད། དེ་གལ་ཆེ་ཤོས་དེ་ས་མཚམས་ལ་ས་སྲུང་དེ་ནང་མང་པོ་ཞིག་བཀྲམ། སྦུག་ལ་ང་ཚོ་ག་སོ་རེད། ས་མཚམས་ནས་མའིལ་100། 150། རྒྱབ་ཤིག་ལ་དམག་སྒར་ཆེན་པོ་ཅིག་བཙུགས་དགོས་རེད། ད་དེ་སྒུག་དགོས་རེད། ས་མཚམས་རེར་རྙོག་དྲ་བྱུང་ན་ཕི་ནས་ག་སོ་རེད། གཞི་ནས་ད་ས་ཆ་དེ་ལ་ཡོང་གི་འདུག་ག་ཟེར་ནས་དམག་མི་མང་པོ་བཏང་ཐུབ་ཀྱི་རེད། མ་གཏོགས་དམག་མི་རྒྱུན་ཁ་བཀྲམ་བཞག་རྒྱུ་ཡོད་མ་རེད་ཟེར་ན་བཀའ་གནང་ཤག་ཁོ་རང་འདི་ན་ནས་དམག་སྒར་ཅིག་གནད་འགག་ཆེན་པོ་ཅིག་རྒྱབ་ཤིག་ནས་བཙུགས་ཟེར་ཡ་དེ། ཁོ་རང་གིས་ཧ་ད་བཀའ་སློབ་གནང་པའི་ནང་ནས་ལེའུ་10་འདུག་ལེའུ་10་དང་པོ་དེ་རེད་ཤག་ཁོ་རང་གིས་འདི་གསུངས་ཤག་ཡིན་གཅིག་མིན་གཅིག་དམག་སྒར་འདི་ལྟེ་བ་འདི་རྒྱབ་ལ་བཙུགས་དགོས་རེད། བྱས་ཙང་ཆབ་མདོ་ནང་བཙུགས་ཡ་འདི་ཡོང་གི་མ་རེད་ཟེར་ཁོ་རང་བཀའ་གནང་ཤག་བ། ཁོ་རང་ཚོས་འདི་གསུངས་པ་ནང་བཞིན་བོད་གཞུང་གི་མཐའ་མ་དེ་ངས་བསམ་ན། ང་ཚོ་100%་ད་མི་འདུག་བྱས་ན་ལྷོ་རྫོང་ཟེར་མཁན་ཅིག་ཡོད་རེད། དེ་ཆབ་མདོ་ནས་མའིལ་150། ངས་གཞུག་གུ་ས་བཀྲ་ཤེས་ན་བསྟན་ཡོད། དེ་མི་འདུག་ཧ་ན་ཟེར་ཡ་ཡོད་ས་མ་རེད། བྱས་ན་ཁོ་རང་གི་དེ་150་རྒྱབ་ལ་ཁོ་རང་ལྷོ་རྫོང་ཟེར་མཁན་དེ་བཙུགས། བཙན་པོ་ཡོད་རེད་ས་ཆ་དེ། བཙན་པོ་ཡོད་པ་མ་ཚད་འདིའི་མདུན་ལ་གཙང་པོ་རྒྱ་མ་རྔུལ་ཆུ་ཡོད་རེད། ཤུགས་ཆེན་པོ་ཞིག་ད་རེད། ཆུ་འཁྱིལ་བསྡད་མཁན་ཅིག་ཡོད་རེད། དེ་ཟམ་པ་གཅིག་མ་གཏོགས་ཡོད་མ་རེད། རྒྱ་མ་རྔུལ་ཆུ་ཆ་ཚང་ཁམས་ངོ་འབྱོར། ཞབས་པའི་ཟམ་པ་ཟེར་མཁན་གཅིག་རེད། ད་འདི་གཏོར་བ་ཡིན་ན་རྒྱ་མི་ཚུར་ཡོང་ཡ་ཁག་པོ་རེད། འདི་ནང་ལ་ལྷོ་རྫོང་ལ་མེ་སྒྱོགས་དང་མང་པོ་ཞིག་ཡོད་མཁན་ཅིག་རེད། བྱས་ཙང་ཁོ་རང་ཟེར་དེ་དེ་ཅིག་ཞིག་ས་མཚམས་ཁ་བཀྲམ་བྱས་ནས་ཁོ་རང་བཀའ་སློབ་འདུག་སེ་གནང་ཡོད། བྱས་ཙང་། བྱས་ཙང་འཆར་གཞི་འདི་བོད་པའི་ལུགས་ཤིག་བཏིང་། དེ་དུས་ད་ག་ཚོད་ཕྱི་ལོ་1950 ཐམ་པ་ལོ་ལ་མའོ་ཙེ་ཏུང་གིས་དེ་ཧ་ད་ད་སི་ཨ་ཧ་ད་འདི་རེད། མའོ་གི་འདི་རེད། ད་October 1st, 1949 རེད། དེ་ཕྱི་ཟླ་10་པ་49་ལོ་ལ་རྒྱ་ནག་ལ་ དེ་དུས་ཡང་ན་གོ་མིན་ཏང་དང་ཁོང་ཚོ་ནང་ཁུལ་དམག་འདི་ཐག་རུ་ཅིག་ཆད་ལ་མ་ཆད་སྐབས་དེ་རེད། ཨ་ནི་པེ་ཅིང་ཟིན་ཚར་བའི་རྗེས་ལ་ཨ་ནི་པེ་ཅིང་ལ་ཁོང་ཚོས་འདི་གནང་བ་རེད། མའོ་ཙེ་ཏུང་གིས་འདི། རྒྱ་ནག་དང་གུང་ཁྲན་འོག་ལ་ཡོད་པའི་རྒྱལ་ཁབ་དེ། People's Republic of China དེ་དེ་དུས་གསལ་བསྒྲགས་དང་པོ་ཞིག་གནང་བ་རེད་ཁོ་རང་གིས། དེ་བྱས་བྱས། འདིའི་གཞུག་གུ་དེ་ང་རང་ཚོ་བོད་པའི་གནས་ཚུལ་དེ་གོ་དུས་ལན་ག་རེ་བརྒྱབ་ཡོད་རེད་བ། ཨ་ནི་ང་ཚོ་ཕྱི་སྲིད་ལས་ཁུངས་ཀྱིས་ཟླ་བ་གཅིག་རྗེས་དེ་ཡི་གེ་འདི་བཏང་བ་རེད། བོད་ཡིག་དང་ཨིན་ཇི་གཉིས་ཆ་ཡོད། དེ་ཅི་ཙང་རོབ་ཞུས་པ་ཡིན་ན། ད་བོད་འདི་སྔས་མ་ནས་ང་གནའ་སྔ་མོ་ནས་རྒྱལ་ཁབ་རང་བཙན་རེད། སུ་གཅིག་གི་དབང་ང་ཚོ་ཚུད་ཡོད་མ་རེད། ཟེར་རྒྱ་ནག་གཞུང་གིས་འདི་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་བྱས་གུས་ཞབས་གནང་དགོས་རེད། ང་ཚོའི་ས་མཚམས་དེ་ཁྱེད་རང་ཚོ་དམག་མི་དེ་ཚོ་ལ་བཀའ་གནང་རོགས་གནང་། ང་ཚོའི་ས་མཚམས་བཅད་ཡོང་ན་འགྲིག་གི་མ་རེད། བོད་གཞུང་གིས། བྱས་ཙང་ཁོང་ཚོས་དག་ཆ་དེ་ཨིན་ཇིའི་ནང་དེ་ནོར་ཤག་མའོ་ཙེ་ཏུང་སི་པེ་ལིང་དང་དེ་ཚོ་ཁོང་ཚོས་བྱས་འདི་འདི་ག་གེ་མ་རེད་པ། དེ་གནད་འགག་ཅིག་ག་རེ་གསུངས་འདུག་ཟེར་ན། ང་ཚོ་ངས་འདི་སྔས་ནས་ས། རྒྱ་མིས་ང་རང་ཚོ་ས་ཆ་བཟས་ཡོད་པ་རེད། ད་དེ་ཁམས་ཨ་མདོ་ག་ནང་ག་རེ་གསུང་གི་ཡོད་ན་རེད་པ། འདི་ཚོའི་གྲས་གཞུག་གུ་རྒྱ་ནག་རང་ནང་ལ་དམག་ཐག་ཆོད་དུས་རེད་པ། སི་ཝིལ་ཝོར་ཐག་ཆོད་དུས། དེ་དུས་ང་ཚོ་གཞི་ནས་བཀའ་མོལ་གནང་ང་ཚོ་བཀའ་མོལ་ཞུ་ག་ཡོང་གི་ཡིན་ཟེར་གསུངས་ཏེ། ང་ཚོ་བརྗེད་མེད་ཟེར་བ་ལྟར་རེད་པ། ད་དེ་དུས་བོད་གཉིས་འདི་ག་ཞིག་གནང་བས། འདི་དེ་གཟིགས་དང་གང་དེ། ལེ་ཊར་ཧེཌ་འདུག་ག་ཕོ་རེན་ག་བྲིས་འདུག་བིའུ་རོ་མ་རེད། ཕོ་རེན་བིའུ་རོ་ལྷ་ས་རེད་པ། མི་ཨི་པར་བརྒྱབ་བྱས་མི་ཁ་ས་འདིར་ད། པི་རིན་ཊིང་རང་བྱས་བྱས་ང་རང་ཚོ་ཕྱི་སྲིད་ལས་ཁུངས་ཁོང་ཚོ་གང་འདི་ཡོད་རེད། བྱས་ཙང་འདི་ང་ཚོ་ག་ས་རེད། སྐད་ལ་རུ་ཆད་ཡོད་མ་རེད་དེ་དུས། བྱས་ཙང་དེ་འདི། འདིའི་ཤུལ་དེ། ད་གོ་ལོ་ན། ཨོ་འདི་ངས་རོབ་མགྱོགས་པོ་ཞིག་ཞུས་ན། མའོ་ཙེ་ཏུང་རང་རྒྱ་ནག་རང་ནང་ལ་ད་བོད་ལ་ཟ་ཡག་གི་ཁོང་ཚོས་ཐག་རེ་བཅད། གནའ་དུས་ཀྲང་གོ་བ་བ་ལ་དམག་སྒར་18ཟེར་དམག་སྒར་མ་རེད་ད་དམག་18ཟེར་གི། 18th Army། 18th Army ལ་ཕལ་ཆེར་དམག་མི་ཁྲི་བཞི་ཙམ་རེད། བོད་འགྲོ་དགོས། དེའི་ནང་ཌི་བི་ཞན་གསུམ་ཡོད་རེད། དེ་ཌི་བི་ཞན་རེ་ནང་ཆིག་ཁྲི་ཆིག་ཁྲི་བཞི། འདི་འདྲའི་སུ་ཅི་རེད་ཆིག་ཁྲི་4000ཙམ་རེད། དེ་ཚོ་ཁྱོན་བསྡོམས་45000འདི་འདྲའི་སུ་ཅི་རེད་ཤག་དམག་མི་ཤུགས་ཆེན་པོ་བཏང་ཤག་དེ་ཚོའི་གྲས་འདི་འདི་ནས་ཡོང་རེད། ད་ཚེ་དུ་ནས་ཡ། དེ་སི་བི་ན་ཀྲང་གོ་བ་བ་ལ། ཡོང་འདི་ནས་དེ། ཕེབས་བསུ་ཞུ་མཁན་ནང་ནས་ད་ང་ཚོ་འབའ་ཕུན་ཚོགས་དབང་རྒྱལ་ཚུར་འབྱོར་ཏེ། ཁོ་རང་གིས་ཕེབས་བསུ་ཞུས། ཁོ་ཚོ་གཞི་ནས་ད་ཚོད་དུ་ནས་ཁོ་ཚོ་འཆར་གཞི་བཏིང་ལམ་ཁ་བཙུགས་ཡ་འགོ་བཙུགས། དཀར་མཛེས་བར་དུ་ལམ་ཁ་འཐེན་འདུག་ལོ་གཅིག་ནང་། དེ་ནས་ཕར་ཤུགས་ཆེ་འཐེན་ཐུབ་པ་བྱས་ན་དཀའ་ངལ་ཞེ་དྲག་བྱུང་ཁོ་ཚོར། ལམ་ཁ་འདི་བཟོ་ཁག་པོ་རེད་བསམ་ན། ཨ་ནི་ཁོ་ཚོ་བོད་ནང་ཟླ་བ་བཏང་མ་ཐུབ་སེམས་ཅན་ཞིག་དང་དེ་ག་འབད་པ་མེད་བྱས། འདི་དུས་མའོ་ཙེ་ཏུང་གིས་འདི་དུས་ཨེ་པི་རིལ་ཡིན་ན་གཅིག་ལ་ཁོ་རང་གིས་འདི་ཕྱིན་བཤད་ག་ས། མོ་སི་ཀོ་ལ་ཕྱིན་སི་ཏཱ་ལིན་ཐུག་ཤག་ཨུ་རུ་སུ་གཙོ་འཛིན། དེ་ངན་པ་ཞེ་པོ་ཅིག་འདི་ལ་ཞུས་ཤག་ད་ག་སོ་རེད། ཡིན་གཅིག་མིན་གཅིག་ང་ཚོ་ཁྱེད་རང་ཚོ་གནམ་དམག་ཚོ་གནམ་གྲུ་བཏང་བྱས་ང་ཚོ་རོགས་པ་གནང་རོགས་གནང་ཟེར། ང་ཚོ་ཉུང་མཐའ་ལ་ད་ག་སོ་ཟླ་གླ་བཏང་ཡག་ལ་སྒུག་གི་འདུག་ཟེར་བ། བྱས་ཙང་ཁོང་ཚོས་ཨུ་རུ་སུ་གི་གནམ་གྲུ་མང་པོ་ཞིག་བཏང་བྱས་ཁམས་ངོ་སྦྱོར་མང་པོ་ཞིག་ཁོང་ཚོ་འབྲུ་དང་འབྲས་དང་ཁོང་ཚོ་དེ་ཟ་ཡག་དེ་ཚོ་མང་པོ་ཅིག་གཡུག་ཁ་ཤས་ད་ཁོང་ཚོ་ཉེས་རྡུང་མ་བཏང་ང་བྱས་ན་ས་ལ་ད་ག་ཀོ་བ་ནང་བཏུམ་བྱས་གཡུག་བསོད་ནམས་དབང་འདུས་ལགས་ཀྱིས་དྲན་གནང་གི་ཟེར་ངས་མ་དེ་འདྲ་ཞིག་གསུང་གི་ཡོད། ཁོ་རང་ཨ་བ་ཡིན་དུས་དེ་གས། བྱས་ཙང་ཨུ་རུ་སུ་གིས་འདི་བྱས་སི་ཏཱ་ལིན་གྱིས་ཡག་པོ་ལབ་ཞིག་ཞེ་དྲག་ཤུགས་ཆེན་པོ་ལབ་འདུག་བ། ཡིན་གཅིག་མིན་གཅིག་ས་མཚམས་དུ་སེམས་བོད་པ་གང་ག་ས་མཚམས་འདི་ནང་ནས་ཕུད། ཁྱེད་རང་ཚོ་རྒྱ་མི་རང་བཞག་དགོས་ད། ཤེས་མ་ཐུབ་ཞུ་བ་ཉེན་ཁ་ཡོད་ཟེར་སི་ཏཱ་ལིན་གྱིས་ལབ་ཀྱི་དེ་བྱས་ཙང་བོད་པ་ང་རང་ཚོ་ཆབ་མདོར་དམག་རྒྱབ་པ་འདི་ད་ག་ལས་ཀ་ཆུང་ཆུང་འདི་མ་རེད་ད། མའོ་ཙེ་ཏུང་རང་གིས་ཇུས་གཏོགས་ཡོད། དམག་སྒར་དམག་18ཀྱི་ཧང་ད་འདི་འགོ་ཁྲིད་འདི་ཚོ་ནང་ལ་མི་བདུན་དམག་དཔོན་བདུན་གྱི་འཆར་གཞི་བསྒྲིགས་པ་རེད། དེའི་ནང་ནས་ཁོ་ཚོ་ལ་བསླབ་བྱ་སྤྲད་མཁན་ལྟེ་བ་འདི་ཏེང་ཞའོ་ཕིང་རེད་འདུག་ལས་ལ་འདི་མའོ་ཙེ་ཏུང་གིས་ག་དུས་ནས་ལས་ཀ་ག་རེ་བྱས་པ་ཁོ་རང་ལ་ཕུལ་དགོས་རེད། ཕའིལ་རུ་ཡིག་ཆ་མ་ཟིན་ནས་ཞེ་དྲག་དོ་སྣང་ཆེན་པོ་བྱས་ལས་ཀ་བྱས། བྱས་ཙང་འདི་ཚོའི་གྲས་དེ་ང་རང་ཚོས་ཅིག་ག་སོ་ར་དགོངས་པ་བཞེས་པ་ཡིན་ན་རྒྱུན་ཅིག་ག་སོ་རེད། ལས་ཀ་ཆུང་ཆུང་མ་རེད། འཛམ་བུ་གླིང་རང་གི་རྒྱལ་རབས་ནང་ལ་ག་སོ་རེད་འབྲེལ་བ་ཡོད་མཁན་ཅིག་རེད། བྱས་ཙང་བོད་འདི་བྱས་ཙང་ གནས་ཚུལ་དེ་འདྲའི་ཅིག་ནས་ང་རང་ཚོས་འགོ་བཙུགས་ན་རེད་པ། བྱས་ཙང་དེ་འདི་ནས་ས་དབང་ལྷ་ལུགས་49ལོ་ན། ཆབ་མདོ་ལ་འདི་རེད། ལྷ་ཀླུ་བདུད་འདུལ་རྡོ་རྗེ་འདུག་ད་འདི་པར་འདི་36ལོ་ལ་བརྒྱབ་ཅིག་རེད། བྱས་ཙང་ཁོ་རང་ལོ་ཆུང་ཆུང་དང་ལོ་20ཅིག་གཞོན་པ་རེད། བྱས་ཙང་ད་འདི་སྤུ་གུ་སུ་ཞིག་གཏོང་མ་ཞུ། བྱས་ན་ང་པར་གཞན་དག་རག་མ་སོང་རེད་པ། བོད་ནང་ནས་གཅིག་གཉིས་འདུག་བྱས་ན་གསལ་པོ་མི་འདུག་ཁོ་རང་འདི་དུས་ལྷ་ཀླུ་ཁོ་རང་གི་ང་ཚོ་ལུང་ཤར་ཟེར་ཡང་སྐད་གྲགས་ཆེན་པོ་ཞིག་འདུག་ཨ། འདིའི་སྲས། མིག་རིལ་སྟོན་པ་ཟེར་ཞིག་འདུག་ཨ། ཁོ་རང་གི་སྲས་རེད། ཁོ་རང་འདི་དུས་མདོ་སྨད་སྤྱི་ཁྱབ་བྱས་ལོ་གསུམ། 49ཁོ་རང་འདི་གའི་ཡོད་དུས། ཁོ་རང་གིས་འདི་དུས་འདི། Robert Ford ང་ཏར་བཏང་མཁན་མཉམ་དུ་བཀའ་མོལ་ཞུ་དུས་ཁོ་རང་གིས་གསལ་པོ་གསུངས་ཤག་ཆབ་མདོ་ཟིན་བྱས་བསྡད་ཐུབ་ཡ་ཡོད་མ་རེད། ང་ཚོས་རྒྱབ་བཤིག་རྒྱག་དགོས་རེད། བྱས་ནས་ལམ་སང་ཅིག་ང་ཚོ་ཕྱིར་འཐེན་བྱས་ན་ཡག་པོ་ཡོང་གི་མ་རེད། མི་མང་ལ་ང་ཆབ་མདོ་མི་མང་ལ་ང་སེམས་ཤུགས་ཆག་གི་རེད་རེད་པ། བྱས་ནས་ང་ཚོ་རྒྱ་མི་སླེབས་པའི་སྐབས་མཚམས་ལ་ཨ་ནི་ང་ཚོ་མར་ལྷོ་རྫོང་ང་ཚོ་རྒྱབ་བཤིག་རྒྱག་དགོས་རེད། ཡིན་གཅིག་མིན་གཅིག་འགྲོ་དགོས་རེད། འདི་དུས་ལམ་ཁ་འདི་ནས་མར་ང་ཚོ་ཀྲིན་ཕ་གི་ལྷོ་རྫོང་ནས་འཛིང་ཡག་རང་སོ་ཅིག་གནང་བའི་བཀའ་མོལ་འདི་འདྲ་ཅིག་ཕོར་ལ་གསུངས་བཞག་བྱས་ན་སྐད་ཆ་འདི་ཚོ་ལས་ཁུངས་སྐྱེལ་ཡ་འདི་རོ་བར་ཕོར་གྱི་དེབ་རང་ཁོ་རང་བྲིས་ཡོད་པ་ཞུ་བ་ཨིན་ཇི་དེ་དེ་ཡོད་རེད། བྱས་ཙང་ད་ད་ལྟ་ཆབ་མདོ་ཀྲུང་དབྱང་ད་ལྟ་ཁམས་འདི་ཀྲུང་དབྱང་དང་ས་སྲུང་ག་འདྲ་ཡོད་རེད། ང་ཚོ་ལྟ་མེད་ཡ་ཡོད་པ་ཆབ་མདོ་རང་ལ་ཁོ་རང་བཞུགས་ཡོད་རེད། ས་སྲུང་ག་འདྲ་ཡོད་རེད་ཟེར་ན། ད་ངས་ས་བཀྲ་དེ་ག་པར་ཕྱིན་ད་དེ་འདྲ་ས་བཀྲ་དེ་དེ་ཆུང་དྲགས་མེད་རྣམ་པ་དེ་ཟི་ཡ་ཟི་ད་འདི། ས་སྲུང་རང་བརྩིས་ན་དཀྱིལ་ལ་ཡོད་རེད་པ། སྡེ་དགེ་འཇོ་མདའ་ཟེར་མཁན་ཅིག་ཡོད་རེད་པ། ད་ང་རང་ཚོ་འདི་རེད། འབྲི་ཆུ་ཡོད་རེད་པ། འབྲི་ཆུ་ཕ་རི་ཚུ་རི་འདི་བོད་པའི་འདི་དུས་རེད་པ། ང་རང་ཚོ་རྒྱ་མི་དང་ང་ཚོ་འདི་ས་མཚམས། འབྲི་ཆུ་ཟེར་འདི་དཀྱིལ་དེ། སྡེ་དགེ་ནས་སྡེ་དགེ་འཇོ་མདའ་ཅིག་འདི་ལ་བོད་པའི་དམག་ད་ས་སྲུང་གཅིག་ཡོད་རེད། ད་འདི་འདི་སྐམ་ཐོག་གྲུ་ཁ་ཟེར་མཁན་རེད། གྲུ་ཁ་ཟེར་དུས་འདིར་ད་ང་རང་ཚོའི་གཙང་པོ་བཅད་ས་ཅིག་ཡོད་རེད། ཟམ་པ་ཡོད་མ་རེད་པ། གྲུ་ཆེན་པོ་འདི་མི་འདུག་ག་ཤིང་གི་གྲུ་འདི་འདྲ་འདི་མེད་ན་ཀོ་བ་འདི་འདྲའི་ཕར་ཚུར་འགྲོ་ས་འདི་སྐམ་ཐོག་གྲུ་ཁ་ཟེར་མཁན་དེ། འདིའི་དམག་མི་ཉིས་བརྒྱ་ཙམ་ཡོད། འདི་ཧ་ད་དམག་དཔོན་ལྟེ་བ་འདི་ཕ་གིར་ང་ཚོ་སུ་བཞག་ཟེར་ན་སྐར་ཆུང་སྡེ་དཔོན་ཟེར་མཁན་ཅིག་ཡོད་རེད། ཁོ་རང་འོག་ལ་ཕ་ས་ཆ་ཕ་གིའི་དམག་མི་200བཞག་ཡུལ་དམག་འདི་ཁམས་པའི་དམག་70 80ཞིག་མཉམ་དུ་འདུག་བྱས་ཙང་ང་རང་ཚོས་དེ་དུས་བོད་དམག་ཟེར་འདི་ག་རེ་ཟེར་ན་ལྷ་ས་ནས་ཡོང་མཁན་དམག་མི་འདི་ཚོ་ཡོད་རེད་པ། ཁོ་རང་ཚོ་ཧ་ད་འདི་སྐར་ཆུང་སྡེ་དཔོན་འོག་ནས་དམག་སྒར་འདི་ཚོ་གང་གཞིས་ཀ་རྩེའི་དམག་རེད་པ། ཁོ་རང་རོགས་པ་ཕྱག་རོགས་འབུ་ཆ་ཟེར་མཁན་དེ་གཞིས་ཀ་རྩེའི་དམག་ཁོ་ཚོ་གང་དམག་མི་500 500ཡོད། འདི་ད་རོགས་པ་བྱེད་མཁན་གཅིག་ལྟེ་བ་དེ་ཁམས་ནང་ལ་འདི་ཡོད་རེད། ང་རང་ཚོ་ཡུལ་དམག་ཟེར་ཆོག་ཡུལ་དམག་འདི་ལུང་པ་ད་ག་རང་གི་མི། དེ་ན་ནི་གནད་འགག་ཆེ་ཤོས་དེ་ཤོ་ཏོ་ལོ་གསུམ་གྱི་གོ་སྡོམ་ཟེར། གོ་སྡོམ་ཟེར་དུས་དམག་སྒར་ཚིག་ག་རེད་པ། ཤོ་ཏོ་ལོ་གསུམ་འདི་འདི་རེད། ཤོ་པ་དོ། ལྷོ་རྫོང་ཨེ་ནི་ལྷོ་རོང་དང་ཨེ་ནི་འདི་རེད། ལྕང་ར་དཔོན་པོ་དང་དེ་ཚོ་ཕྲན་སྒང་ག་གི་དམག་མི་དེ་ཚོ་ཤོ་ཏོ་ལོ་གསུམ་གོ་སྡོམ་བྱས་བྱས་དེ་ཚོ་ཕྲན་ཁྱོན་བསྡོམས་ནི་500ཅིག་བྱས། ཨ་ནི་ཧ་ད་ས་ཆ་དེ་གཙང་པོ་ཚུར་དེ་ཁོ་ཚོ་མི་60 70ཅིག་ཡོད་རེད། བོད་དམག་200 ཁོ་ཚོ་60 70ཅིག་ལྟེ་བ་དང་པོ་དཀའ་ངལ་འདུག་པ། གཙང་པོ་འདི་ཕར་ཕྱོགས་རེད། ས་སྲུང་བྱས་ཨ་ནི་ཁོ་ཚོ་བཀག་བྱས་ཨ་ནི་ཕྱིར་འཐེན་རྒྱག་ཡག་དང་ཡུན་འདི་ཞེ་དྲག་འདི་མ་རེད། ས་ཆ་ཟིན་ཡག་ཞིག་མ་རེད། འདི་དཀྱིལ་འདི་སེན་ཊྲལ་ཛོན་དེ། འདིའི་རྒྱབ་ལོགས་ད་ག་ལ་ཧ་ད་རང་གསུམ་ཟེར་མཁན་ས་ཆ་ཞིག་ཡོད། དེ་ལས་ཁོང་སྐར་ཆུང་གི་བེད་རང་དམག་མི་སྒྲིག་བཞག་སྟེ་བརྟན་པོ་བྱས་བྱས་རེད་པ། གཅིག་གི་ཤུགས་གཅིག་གི་རྒྱབ་གཅིག་བྱས། དེ་གའི་འཇོ་མདའ་དེ་ཁོ་རང་ཚོ་དམག་སྒར་ལྟེ་བ་ནས་ཕ་གིར་ཡོད་འདྲ། ད་འདུག་གི་ཅིག་བོད་པའི་ང་ཚོ་དམག་སྒར་ནང་ཚོ་མང་པོ་ཞིག་ལ་དམག་མི་མཉམ་དུ་ང་རང་ཚོ་སྐྱེ་དམན་སྤུ་གུ་དང་གང་ག་ཁྲིད་ཡོང་རོགས་ར། ཨེ་ནི་བྱ་དམ་དང་གང་ག་དེ་རེད། ད་སུ་དེ་ཚོ་གང་ག་ཁྱེད་ཀྱི་མཉམ་དུ་འགྲོ་རྒྱུ་རེད་མ་གཏོགས་གཞན་དག་གང་ཡོད་མ་རེད་པ། དེ་འདི་པོ་རོབ་ལེམ་ཅིག་ཡོད་རེད། དེ་ནས་འདི་དཀྱིལ་འདི་རེད། ད་བྱང་ལ་རེད་པ། ནུབ་བྱང་ལ་ཁྱུང་པོ་སྟེང་ཆེན་ཟེར་མཁན་དེ་ང་ཚོ་མུ་ཇ་དེ་དཔོན་ཞུ་ཡོད་རེད། དེ་སྐད་གྲགས་ཆེན་པོ་ཞིག་རེད། མུ་ཇ་དེ་དཔོན་དུ་དངོས་གནས་སྐད་གྲགས་ཆེ་ཤོས་ཤིག་རེད། དེ་དཔོན་ནང་ནས། ཁོ་རང་གི་དམག་མི་500ཙམ་བྱས། ཡུལ་དམག་བྱས། ཁོ་རང་ཡང་འདི་རེད། དམག་མི་འདི་གཞིས་ཀ་རྩེའི་དམག་མི་རེད། 500ཙམ་ཡོད་རེད། དེ་ནས་ཡང་ད་ཁོ་རང་མཉམ་དུ་ཕ་གིར་ཡང་མཚོ་ཁོག་དངོས་གྲུབ་རྡོ་རྗེ་ཟེར་ཁོ་རང་གིས་ཕ་གིར་མི་500ཙམ་བྱས། དེ་ཁྱུང་པོ་སྟེང་ཆེན་གནད་འགག་ཆེན་པོ་ག་རེ་ཟེར་ན་ས་མཚམས་ཁེལ་ཙང་ཕི་ནས་རྒྱ་མི་ལམ་སང་བྱང་ནས་མར་ཡོང་ཡ་ཆོག་རེད་པ། དེ་ཞེད་སྣང་ཆོག་རེད། དེ་ནས་མཐའ་མ་དེ་རི་བོ་ཆེ་ཟེར་མཁན་དེ་ཆབ་མདོ་ནས་མར་ལྷོ་རྫོང་བར་དུ་ཡོང་དུས་བྱང་ལ་ས་ཆ་སྙིང་རྗེ་མོ་ཅིག་ཡོད་རེད། རི་བོ་ཆེ་ཟེར་མཁན་ཅིག་འདི་བཅད་འདི་ནས་མར་བཅད་པ་ཡིན་ན་ཆབ་མདོ་ལམ་ཁ་བཅད་ཐུབ་པ་བྱས་ཙང་རི་བོ་ཆེ་ལ་ཁོང་ཚོ་ང་ཚོས་དམག་མི་500་ཞིག་བཞག་ཡོད། སྐུ་ངོ་འདི་འདི་རེད། དེ་དུས་ཡང་ད་འདི་སྡེ་དཔོན་འདི་འདི་རེད། ཕུ་ལུང་བ་ཟེར་མཁན་སྐད་གྲགས་ཆེན་པོ་འདི་རེད། ཕུ་ལུང་བ་ཟེར་མཁན་འདི་སྐད་གྲགས་ཆེན་པོ་ག་འདྲ་ཞིག་རེད། ཁོ་རང་གི་པཱ་ལགས་སྡེ་དཔོན་བྱས། ཆབ་མདོ་སྔས་མ་ང་ཚོ་རྒྱ་མི་རྩ་ནས་ཚུར་ལེན་དུས་དཔེ་མདུན་མཆོངས་བྱས་ཕྱིན་བྱས་ཁོ་རང་མེ་མདའ་འཐེན་གཤགས། ཁོ་རང་གི་པ་ཕ་གཅིག་པ་མ་བྱས་པ་ཕའི་པ་ཕ་ཡོད་ར། གྷི་རེན་ཌ་ཕ་དར་འདི་འདི་སྔོན་ལ་ཧ་ད་འདི་མཉམ་པོ་འཛིང་ག་རེད། ང་རང་ཚོ་འདི་ཡོད་པ་ཁམས་ལ་ཧ་ད་ཁམས་ལ་སྐད་གྲགས་ཆེན་པོ་དེ་ཧ་ད་ང་ཚོ་འདི་ཉག་སྐད་པ་རེད། ལོ། བུ་ཉག་སྐད་ར། ཁོང་ཚོ་མཉམ་པོ་འཛིང་། ཕ་གིར་ཕམ་བཅུག་རེད་ར། ཉག་རོང་གོང་མ་རྣམ་རྒྱལ། ད་འདི་མི་ཚང་འདི་དངོས་གནས་སྐད་གྲགས་ཡོད་མི་ཚང་རེད། ད་བུ་འདི་ཕུ་ལུང་བ་གི་གནས་ཚུལ་དེ་ཞུ་ངས་ཅིག་ཞུས་ཆོག་ཨེ་ན་ཡིན་ན་སྨར་ཁམས་རང་ལ་ད་ལྷོ་ཕྱོགས་ང་རང་ཚོ་ལྷོ་ལ་རེད་པ། ང་རང་ཚོ་ས་ཆ་ཟིན་པ་འདི་སྨར་ཁམས་ཟེར་ང་ཟིན་ང་། དེ་གནད་འགག་ཆེན་པོ་ཞེ་པོ་རེད། དེ་བྱས་ན་ཕ་གིའི་སྡེ་དཔོན་ལ་སྡེ་དགེ་སྲས་ལ་དམག་མི་400་མ་གཏོགས་ཡོད་མ་རེད། སྨར་ཁམས་རང་ཡུལ་དམག་200 300་ཞིག་ཡོད་ད། ད་བྱས་ནས་ས་ཆ་ཆེན་པོ་ཞེ་དྲག་ད། སྨར་ཁམས་རང་དེ་ཕལ་ཆེར་ས་ཆ་བྱས་པ་ཡིན་ན་སྦེལ་ཇམ་ལས་ཆེ་ཡོད། ད་དེ་འདྲ་ཞིག་ལ་དམག་མི་400་གིས་བཀྲུམ། བྱས་ཙང་དེ་བོད་པ་ལ་པོ་རོབ་ལེམ་དེ་ཞེ་དྲག་རེད། བྱས་ཙང་49་ལོ་ལ་རོ་བར་ཕོར་ད་ཅི་དབྱིན་ཇི་དེ་ཁོ་རང་གི་ཡར་འབྱོར་ཆབ་མདོར་འབྱོར། ཁོ་རང་གི་དེ་དུས་བརྟག་དཔྱད་ཐོད་པ་དེ་ཚོ་འཁྱེར། ས་སྣུམ་འཁྱེར་ཡོང་ཞེ་དྲག་བྱས་ཀྱི་ཡོང་ཡོང་པ་རེད། In March 1950 ལ་ང་ཚོ་རོབ་དེ་ཅི་ངས་ཞུས་སོང་བསོད་ནམས་བཀྲ་ཤིས་ལགས་རོ་དཔོན་ད་དེ་ཁོ་རང་གིས་ཡང་ད་མི་ཤིན་གན་དེ་ཚོ་འཁྱེར་ཡོང་ཕ་གིར་དེ་ད་ཅིག་དམག་རོགས་པ་བྱས་མི་ཤིན་གན་ཊེ་ནིང་དེ་ཚོ་བཏང་ཞེ་དྲག་བྱས། བྱས་ཙང་མཐའ་མ་དེ་ད་རྒྱ་ནག་གི་ཧ་ད་ནང་ཁུལ་དམག་དེ་དེ་ཅི་ངས་ཞུས་པ་ནང་བཞིན་དེ་ག་ཚོད་རེད། ག་ཚོད་དེ་དམག་ཐག་ཆོད་ཆ་ཚང་བྱས་ཚར་དུས་དམག་ཐག་ཆོད་ཚར་བའི་རྗེས་ལ་མའོ་ཙེ་ཏུང་གིས་རྒྱ་ནག་གི་དེ་ཚོ་People's ག་ཚོད Republic of China དེ་གསལ་བསྒྲགས་གནང་གང་ག་གནང་ཚར་བའི་རྗེས་ལ་དེའི་རྗེས་དང་ག་ཚོད་རེད། ད་བོད་ལ་ད་ང་ཚོ་ཁོ་རང་ཚོ་དམག་གྲ་སྒྲིག་ཡག་འགོ་བཙུགས་གནང་རེད། དེ་སང་འདི་སྔོན་ལ་ང་ད་ག་རེ་བྱུང་བ་རེད་ཟེར་ད་རྒྱ་མི་དེ་མང་ཆེ་ད་ག་ས་ག་ནས་ལྷོ་དང་བྱང་དང་ག་ས་ག་ནས་ཡོང་དུས་ང་ཚོ་རྙོག་དྲ་ག་རེ་བྱུང་ཟེར་ན་སྐྱེ་རྒུ་མདོ་ཡོད་པ་བོད་པའི་བྱང་དེ་སྐྱེ་ད་ནང་ཆེན་ཁོང་ཚོ་དེ་འདི་ང་ཚོ་སང་ག་ལ་དུས་རྒྱག་བ་རེད་པ། བྱས་ཙང་སྐྱེ་རྒུ་མདོ་ལ་ཁོང་ཚོ་རྒྱ་མི་སླེབས་ཚར་དུས་བོད་པས་ད་ཡི་གེ་གང་ཐུབ་ཐུབ་ཅིག་ང་ཚོ་བྱང་ནས་ང་ཚོ་ས་སྲུང་མ་བཞག་ན་ཉེན་ཁ་འདུག་ཟེར་བྱས་ང་ཚོས་འདི་བཏང་རེད། རོ་བར་ཕོར་དང་ཕོར་ཁོ་རང་གི་སློབ་ཕྲུག་འདི་འདྲས་ཏར་བཏང་མཁན་འདི་འདྲ་ཁོ་རང་གི་རྡོ་རྗེ་གླིང་ནས་མི་བཞི་ཁྲིད་ཡོད་རེད། ང་ཚོ་རྡོ་རྗེ་ཁོ་ཚོ་དེ་འདིར་ད་ས་ཀ་ཐོག་སྒང་གསུམ་ནས་བཞི། དེ་ཚོ་གང་ག་བོད་རིགས་ཡིན་པ་ཅིག་ལ་ཡི་གེ་ལོ་ཀལ་གྱི་སློབ་སྦྱོང་བྱས་པ་འདྲ་ཡོད་རེད། ག་ས་ནེ་པ་ལི་སློབ་གྲྭ་དང་འདི་ནང་སློབ་སྦྱོང་བྱས་དབྱིན་ཇི་ཤེས་མཁན་འདི་འདྲ་རེད། བྱས་ཙང་ཁོ་རང་འདི་ཚོ་ཁྲིད་འདིའི་ནང་ནས་བསོད་ནམས་རྡོ་རྗེ་ཟེར་མཁན་ཡི་གེ་འདན་ཁོག་བཏང་རེད། བོད་དམག་10་ཙམ་ཅིག་10་ཤོག་ཅིག་མཉམ་དུ་ཁོ་རང་བཏང་འདན་ཁོག་ནས་ཁོ་ཚོས་རྒྱ་མིས་ག་རེ་བྱེད་ཀྱི་འདུག་ཁོ་ཚོ་སོ་རྒྱུག་བསྡད་དུས། རྒྱ་མིས་ཧོབ་ཏེ་ཁ་ལ་དམག་སྒར་ཅིག་བཏང་བརྒྱ་ཤོག་ཅིག་ཡོང་བྱས་ཁོ་རང་ཟིན། བོད་པའི་དམག་མི་དེ་ཚོ་བསད། ཁོ་རང་བྱས་ཏེ་མཐའ་མ་དེ་ཏར་བཏང་ཤག་རྒྱ་མི་སླེབས་ཤག་བྱས་ནས་ཏར་ཅིག་བཏང་ཚར་དུས་ཁོ་རང་ཏར་ཆད་འགྲོ། བྱས་ཙང་ལམ་སང་ལྷ་ཀླུ་གིས་ད་ཅིག་བྱས་ན་འགྲིག་མ་ཅིག་ཡིན་གཅིག་མིན་གཅིག་འབེལ་རྒྱག་ཞིག་བཏང་ན་མི་ཤེས་ཡོང་མ་སོང་ཁོ་རང་གིས་མུ་ཇེ་སྡེ་དཔོན་དང་ཁྱུང་པོ་སྟེང་ཆེན་ནས་འདན་ཁོག་ལམ་སང་མཆོངས། མུ་ཇེ་དམག་མི་ཁྲིད་ཕྱིན་འདུག་དམག་མི་120་ཁྲིད་ཀྱང་རྒྱག་འགྲོ་དུས། རྒྱ་མིས་གཙང་པོ་ཕར་བཅད་མི་འདུག་བོད་པའི་ས་ཆ་རང་བསྡད་འདུག་བྱས་ཙང་ལམ་སང་དམག་བརྒྱབ་བྱས། རྒྱ་མི་མང་པོ་ཞེ་པོ་ཅིག་ཚུར་བའི་འཕྲོ་བརླག་ཕྱིན་རྒྱ་མི་མང་པོ་ཅིག་ཕྱེད་ཀ་ལྷག་ཙམ་བསད་ཤག་རྒྱ་མི་མང་པོ་བྲོས་ས་མེད་པ་བྱས་གཙང་པོ་རང་མཆོངས་བྱས་མང་པོ་ཅིག་ཤི་ཤག་འདི་ཤི་ཚར་དུས། ང་རང་ཚོ་གཞི་ནས་ད་མ་སོ་སོའི་དམག་མི་སྐྱོན་ག་རེ་ལྟ་ལྟ་དུས་ང་ཚོའི་ནང་ལས་སྐྱོན་མང་པོ་བྱུང་ད་ངས་ཞིབ་ཞིབ་དྲང་ཞུ་གི་མེད་པ་རྣམ་པ་ཚོ་ཕྱག་དེབ་ནང་གཟིགས། དེ་ནས་དཔེ་དམག་ཆེན་པོ་རྒྱབ་འདུག་ག་ཁོ་རང་ཚོས་ ཆེན་པོ་ཡིན། གནད་འགག་ཆེན་པོ་ཡིན་པ་ག་ཚོད་མའོ་ཙེ་ཏུང་གིས་བདུན་ཕྲག་གཉིས་རྗེས་དེ་འདི་འདི་རུ་ལྷོ་ནུབ་དམག་སྤྱི་ཁང་ལ་ཁོང་ཚོ་ད་འདི་རུ་དམག་སྒར་ནང་དུ་ལྟེ་བ་འདི་ལྷོ་ནུབ་དམག་སྤྱི་ཁང་ཟེར་དེ་རེད། འདི་ལ་ཏར་བཏང་ཤག་བརྟན་པོ་བྱིས་ངས་ལབ་མ་སོང་ངས་ཟེར་བ། བོད་པ་དམག་ཚོ་ངན་པ་ཡོད་ད། ཁྱེད་ཚོ་ད་དུང་འདི་འདྲ་མ་བྱེད་ཟེར་བརྟན་པོ་ཞིག་བྱས་ན་མ་གཞི་ཁྱེད་ཚོ་གྱོང་ཆེན་པོ་རག་གི་ད། མའོ་ཙེ་ཏུང་ཊེ་ལི་གྷ་རམ་འདུག་དེ་ང་ལ་ཅིག་གང་ལྟར་ཕྱི་རྒྱལ་གྱི་གང་ལྟར་དེ་མཁས་པ་ཅིག་ང་ཚོ་ཞུ་ཅིག Alex Raymond ཟེར་གྱི་French scholar ཅིག་མའོ་ཙེ་ཏུང་ཏར་ཁ་ཤས་བཏང་ཤག་བྱས་ཙང་འདི་ཡང་འདིའི་སྐོར་འདན་ཁོག་གི་དེ་ལ་རྙོག་དྲ་ཆེན་པོ་ཅིག་ཡོང་དུས་ཁོ་རང་འདི་གནས་ཚུལ་འདི་འདྲ་ཞིག་བཏང་གནང་ཤག་བྱས་ཙང་ད་མུ་ཞབས་དེ་ག་འདན་ཁོག་རང་ལ་བཞག་གནང་ཤག་འདན་ཁོག་འདས། ཁྱུང་པོ་སྟེང་ཆེན་ལ་ད་སྡེ་དཔོན་ཞལ་ཐང་ཤོར། བྱས་ཙང་འདི་བྱེད་དུས་ད་དེ་ནས་ཨེ་ནི་ད་དམག་རུ་འགོ་ཚུགས་ཡག་གི་འདི་རྙོག་དྲ་རེ་ཆགས་ཚར་དུས། དེའི་བར་དུ་དེ་ལྷ་ཀླུ་གིས་ཤུགས་སྐྱོན་བྱས། བོད་པའི་ཧ་ད་དེ་རྒྱ་མིའི་དངོས་ཕྱོགས་ཡོད་ས་ཅིག་ཡོད་ས་དར་བ་བོད་པའི་བླ་མ་རེ་དཔོན་པོ་མང་པོ་ཅིག་ལ་ཕྱག་བྲིས་གནང་ཤག་སྟག་འཚེར་རིན་པོ་ཆེ་ནས་གནང་ཤག་ཨ་མདོ། སྟག་འཚེར་རིན་པོ་ཆེ་རང་ང་གསུངས་ཀྱི་ལྷ་ཀླུ་གི་ཕྱག་བྲིས་ཅིག་ཡོད་ཟེར་མ་ནས། རྒྱ་མི་ལ་ཁ་གཏད་བཅག་དགོས་ཡ་ད་གུང་ཁྲན་ཟེར་ནས་ཡིད་ཆེས་བྱེད་ཡ་མེད་པ་འདུག་ནང་ཆེན་རྒྱལ་པོ་ལ་ཁོང་ཚོས་འབྲེལ་བ་གནང་ཤག་དེ་དཀར་མཛེས་རང་གི་ཧ་ད་དེ་ཧ་ད་བེ་རི་དགོན་ད་དར་རྒྱས་དགོན་པ་གི་མཁན་པོ་དེ་ཚོ་ལ་ཕྱག་བྲིས་གནང་ཤག་དེ་ཚོས་ཅིག་ཚུགས་ཅིག་ཁུར་བ་ཞེ་དྲག་བྱས། ཨེ་སྡེ་དགེ་གཙོ་མོ། དེ་དུས་ཁོ་རང་སྡེ་དགེ་སྲས་སྡེ་དགེ་རྒྱལ་པོ་གཤེགས་ཚར། སྡེ་དགེ་གཙོ་མོ་དགུང་ལོ་70། ཁོ་རང་ལས་ཁོ་ཚོ་མང་པོ་ཅིག་གིས་ད་རྒྱ་མིར་ཁ་གཏད་བཅག་ན་ག་འདྲ་ཡོད་ཟེར། ང་ཚོས་རང་གཅིག་བྱས་ན་ཡག་པོ་མི་འདུག་གས་ཟེར་མཁན་དེ་ཁ་སྨད་ཕྱོགས་ནས་བྱུང་ཤག་རེད་བ། ལམ་སང་ལྷ་ས་ནས་སེམས་རོ་བཀའ་ཤག་གི་རྩ་བ་རང་ནས་འགྲིག་མ་རེད། ད་འདི་འདྲ་མ་བྱེད། རྒྱ་མི་ལ་ཅིག་ག་སོ་རེད། འདི་ཉེན་ཁ་ཡོད་རེད་ཟེར་གཙོ་བོ་བཞག་ཟིན། ལྷ་ཀླུ་ཇེ་དྲག་ཇེ་དྲག་གནང་ཡག་བྱུང་མི་འདུག་རེད་བ། ད་འདི་ནས་གནས་ཚུལ་འདིའི་རྗེས་ད་ག་སེབ་ཊེམ་བར། ད་འདིར་སྤྱི་ཟླ་དགུ་པ་རེད་བ། ཕྱི་ལོ་1950ཐམ་པ་ལོ་ལ། ད་དེ་ཐག་ཉེར་ཉེར་སླེབས་ཀར་ད་ཆབ་མདོའི་དམག་དེ་འགོ་བཙུགས་བར་ད་རྣམ་པ་ཚོ་གཉིད་ཁུག་མ་གནང་ཨ། ད་དེ་ལས་ལྷ་ཀླུ་འདི་འདུལ་བ་ཕྱིན་པ་རེད། ལྷ་ཀླུ་མདོ་སྨད་སྤྱི་ཁྱབ་ཁྱུར་ཨེ་ང་ཕོད་ཕེབས་ཡ། འདི་ག་རེ་ཟེར་ན། མདོ་སྨད་སྤྱི་ཁྱབ་དེ་ལོ་གསུམ་གསུམ་རེད་ཁོང་ཚོའི་ཊརམ་དེ། ང་ཕོད་47 48དུ་བ་རེད། 48 49 50ཐམ་པ་རྫོགས། ཁོ་རང་རྗེས་ང་ཕོད་ཕེབས། བྱས་ཙང་དེ་ང་ཕོད་དེ་ལ་མི་མང་པོ་ཅིག་གིས་ཁ་ཤས་སྣང་བ་འགྲོ་མཁན་ཡོད་རེད། ཁ་ཤས་སྣང་བ་མ་འགྲོ་མཁན་ཡོད། ཁ་ཤས་སྣང་བ་མ་འགྲོ་མཁན་དེ་རྣམ་རྟོག་རེད། ཁྱེད་མ་སྔན་མ་འདི་32ལོ་ལ་སྡེ་དགེ་ཤོར་ཡ་བྱུང་བ་རེད་པ། རྒྱ་མི་ལ་དམག་འདི་དུས་ང་ཕོད་རྒན་པ་ཅིག་གིས་དམག་ཕྱོགས་ཁོ་རང་རྒན་གོག་བྱས་རྗེས་སྙིང་གི་པོ་རོབ་ལེམ་དང་བྱས་རྗེས་ཤ་དམག་ཤོར་ས་ཆ་ཤོར་བ་རེད། འདིའི་རྐྱེན་གྱིས་ཧ་ད་ག་སོ་རེད། མི་ཁ་ཤས་ཀྱིས་ཏོག་ཙམ་བོད་པ་ན་ཡང་རྣམ་རྟོག་ཞིག་ལ་བརྩི་དགོས་རེད་པ། བྱས་ན་ཧ་ད་ང་ཕོད་དེ་ཁོ་རང་ཚོ་མི་རྒྱུད་གཅིག་པ་མ་རེད་ད། དེ་ཚུར་མག་པ་ཁྲིད་ཡོང་འདྲ་རེད། ཕེ་མི་ལི། ང་ཕོད་ངག་དབང་འཇིགས་མེད་དེ། ང་ཕོད་རང་དེ་ཙམ་མ་རེད། བྱས་ན་ད་དེ་ཁོ་རང་ཡར་ཕེབས། ད་ལྷ་ཀླུ་ངོས་ནས་ཆུ་དེ་ལྷ་སར་ལོག་དགོས་རེད་པ། བཀའ་ཤག་ཁོ་རང་ཚོ་བཀའ་བློན་གོ་ས་ཡོད་རེད་པ། ལྷ་སར་ལོག་དགོས་རེད་པ། བྱས་ནས་གཞུང་གིས་ད་ལྷ་སར་མ་འགྲོ། མར་ལྷོ་རྫོང་ལ་ཕ་གིར་འགན་ལེན། ཕ་གིར་ལྷ་ས་རང་ནས་དམག་སྒར་གསར་པ་ཞིག་བཏང་གིས། ང་ཚོ་གྲོང་དྲག་དམག་སྒར་ཟེར་མཁན་ཅིག་གསར་པ་གསར་རྐྱང་སྔན་མ་བཙུགས། དེ་བར་དུ་ཅིག་བཤིག་ཡང་གསར་པ་ཅིག་ཡང་གཞི་ནས་བཟོས། གྲོང་དྲག་དམག་སྒར་དེ་དཔེ་མ་སྲིད་མོ་ཌརན་རེད། ཆས་དང་གང་ག་དབྱིན་ཇིའི་ཆས་གང་ག་རེད། ད་འདི་ཚོ་བཏང་གི་ཡིན་ཟེར་བྱས་མི་སྟོང་ཕྲག་གཅིག་བཏང་ཡ་ཅིག་གི་ལྷོ་རྫོང་ལ་བཏང་། ལྷ་ཀླུ་ལ་མར་རྒྱུགས་གསུངས་པ་རེད། ད་སྡུག་པོ་ཅིག་ལ་ང་ཕོད་ཀྱི་རེ་ཌི་ཡོ་ཐོན་པ་འདི་གསུམ་ཙམ་འཁྱེར་ཡོད། ཅིག་བྱས་ན་ཁོ་རང་མདོ་སྨད་སྤྱི་ཁྱབ་ལ་དགོས་ཀྱི་འདུག་གནད་འགག་ཆེ་ན་གཞུག་ན་ག་ཚོད་ས་མཚམས་བཀྲམ་དགོས་ཡ་དེ་ར་རེ་ཌི་ཡོ་དེ་ཚོ་སོ་སོ་ཡོད་ས་དུ་བ་མ་བྱས་བྱས་ཁོ་རང་ཉར་ན་འདི་ཏོག་ཙམ་མགོ་ལོག་ཚེ། བྱས་ཙང་ང་ཕོད་མ་ཕེབས་སྔོན་དང་འདི་སླེབས། ཆབ་མདོ་ལ་ཧོབ་ག་སུ་གང་གི་རེ་བ་ཡོད་མ་རེད། རབ་དགའ་ཕོ་ཉ་ཚང་། བྱས་ཙང་ང་ཕོད་དེ་ཐོག་མ་འདི་པར་དེ་ཡང་འདིར་དང་། ངས་རྒྱབ་ཡོད་མ་རེད། འདི་འདི་རེད། ཧན་ཌི་ཁ་ཊར་སྐབས་ལ་རྒྱབ་ཅིག་ང་ཕོད་སྐད་ཆ་ན་བཟོ་ལྟ་འདི་ལས་ད་དྲག་ཡོད་རང་ད་འདི་ཁོ་རང་པར་རྒྱབ་མཁན་འདི་ཁོ་རང་འདི་མེད་པ་མ་རེད། བྱས་ཙང་ད་ཏག་ཏག་དེ་དུས་དུས་ཆབ་མདོ་ལ་རབ་དགའ་པ་ཏ་ཚང་སླེབས། བཀའ་བློན་སྦུག་ནས། པ་ཏ་ཚང་བཀའ་བློན་སྦུག་ནས་དབྱིན་ཇིའི་པིབ། རྒྱ་གར་གཞུང་ཕུད་པ་རེད། གང་ཡིན་ཟེར་ན་ཁོ་རང་གོ་མིན་ཏང་སོ་པ་རེད། སོ་པ་ཡང་རེད་ཤག་ད་ལྟ་ཡིག་ཆ་ཁོ་རང་འདུག་དེབ་འདི། ཕོ་བ་ཟ་གི་ཡོད་རེད་ཁོ་རང་། ད་བྱས་ནས་ཁོ་རང་ལ་པ་རུ་དེ་ད་གོ་མིན་ཏང་ཤོར་ཚར་བ་རེད་པ། ཟེར་ན་ཁོ་རང་གུང་ཁྲན་གྱི་ག་སོ་རེད། བེད་སྤྱོད་བཏང་རྗེས་ཁོ་རང་ཆབ་མདོ་བཏང་སྟེ། ཁོ་རང་གི་ལམ་སང་ལྷ་ཀླུ་ལ་དང་པོ་ལྷ་ཀླུ་ཐུག་དུས། རྒྱ་མི་མཉམ་དུ་བཀའ་མོལ་གནང་དགོས་རེད། དམག་བརྒྱབ་ནས་ཡོང་གི་མ་རེད་ཟེར་ཁོ་རང་ལབ་བྱས་བརྒྱབ་ཤག་ལྷ་ཀླུས་གས་གསན་མི་འདུག་ཁོ་རང་མཉམ་དུ་གསུང་ཚོགས་གནང་མི་འདུག་འདིའི་གཞུག་གུ་ང་ཕོད་མཉམ་དུ་ཨེ་སྐད་ཆ་ང་ཕོད་ཏན་ཏན་ཁོ་རང་མཉམ་དུ་བཀའ་མོལ་རྒྱུན་རིང་པོ་གནང་ཤག་ཁོ་རང་གི་སེམས་ནང་རྒྱ་མི་གུང་ཁྲན་མཉམ་དུ་ཁ་གཏད་བཅག་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་སྤུན་ཀྱག་གཅིག་སྟོབས་རྒྱལ་སྤོ་ཏོ་ཚང་ཟེར་མཁན་དེ་ད་ལྟ་འདི་ཡོད་རེད། འབའ་ལ་ཡོད་རེད། ཁོ་རང་གུང་ཁྲན་བ་སླེབས་ཚར་ཡོད། ཁོ་ཚོ་ཡང་རྒྱ་མི་མཉམ་པོ་འཆམ་པོ་ཡོད་རེད། དེ་ལྟར་གནས་ཚུལ་འདི་འདྲས་ཅིག་ཆགས་བསྡད་རྙོག་དྲ་ཚ་པོ་ཅིག་ད་བྱས་ནས་འདི་ཐག་ཆོད་ལ་མ་ཆོད་བྱེད་དུས་རྒྱ་མི་དམག་དེ་འགོ་ཚུགས་པ་རེད། འདི་རེད། ད་སྤྱི་ཟླ་10པའི་ཚེས་པ་7ལ་རེད་པ། ཐོ་རངས་སུ་ཅིག་རྒྱ་མི་དམག་བརྒྱབ་རེད། ད་བྱས་ནས་སྡུག་པ་ཅིག་འདི་བོད་པའི་ནང་ལ་ང་ཚོ་འདི་དུས་ཨོ་ད་རྒྱ་མི་དམག་བརྒྱབ་ཐུབ་ཀྱི་རེད་པས་དུས་ཚོད་བསྟན་དགུན་ཁ་སླེབས་ཚར་ཡོད། དགུན་ཁ་སྔ་པོ་སླེབས་ཡོད་དེ་དུས། ཁ་ཤས་ཟེར་ན་ཨོ་ད་འདི་དགུན་ཁ་ད་ག་སླེབས་དུས་རྒྱ་མི་ཡོང་ཆུ་ཞིག་དང་ངོ་ད་ཏག་པ་འཁྱག་པ་དེ་ཡོང་ས། བྱས་ཙང་མི་མང་པོ་ཅིག་གིས་ད་ག་འདྲས་བྱས་ཡོང་བསམ་ཟེར་དུས། ཧོབ་ཀ་རྒྱ་མིས་བརྒྱབ་རེད། ད་འདི་བོད་པའི་རྒྱལ་རབས་མཁན་གཅིག་ག་ད་ཝོ་རན་སི་མིཐ་ཟེར་མཁན་ཅིག་ཡོད་རེད། ད་ཝ་ཤིང་ཊོན་ལ། ཁོ་རང་གིས་བསམ་ན་འདི་ཏན་ཏན་འདི་རྒྱུ་མཚན་ཞིག་ག་རེ་ཟེར་ན་རྒྱ་མིས་ད་དགུན་ཁ་སླེབས་ཀྱི་ཡོད་ཉེན་ཁ་ཡོད་ནའི་རེད་པ། ག་ས་མི་མང་པོ་འཕྲོ་བརླག་འགྲོ་གི་རེད་པ། དམག་རྒྱབ་ཡག་དོན་རྒྱུ་མཚན་ཞིག་ག་རེ་ཡོད་ཟེར་ན། ད་འདི་འཛམ་གླིང་རྒྱལ་ཚོགས་དམག་ད་ཨ་མི་རི་ཀའི་དམག་ཀོ་རི་ཡ་ལ་ཡོད་རེད་པ། ཀོ་རི་ཡ་ལ་བྱང་ཀོ་རི་ཡ་མཉམ་པོ་འཛིང་གི་ཡོད་རེད། འདི་དུས་འཛིང་དུས་ཨ་མི་རི་ཀའི་ད་འདི་ག་ས་འཛམ་གླིང་རྒྱལ་ཚོགས་དམག་ཚོས་འདི་བྱང་ཀོ་རི་ཡ་ནང་འཛུལ་ཚར། འཛུལ་དུས་རྒྱ་མི་ཡིན་ན་ཡང་རྒྱ་མིའི་དམག་ནང་ཇུས་གཏོགས་ཡོད་མ་རེད། ད་རྒྱབ་ཡག་ཉེན་ཁ་ཡོད་རེད། བྱས་ཙང་རྒྱ་མིའི་ཐོག་ནས་རྩིས་ག་རེ་བརྒྱབ་པ་རེད་ཟེར་ན། ཏན་ཏན་ད་མགྱོགས་པོ་བོད་ནང་དམག་མ་བརྒྱབ་ན། འདིའི་གཞུག་གུ་ད་ལམ་སང་ཨ་མི་རི་ཀ་མཉམ་དུ་གཏུགས་པ་ཡིན་ན་ཨ་མི་རི་ཀ་དང་བོད་པ་རོགས་པ་བྱེད་ཀྱི་རེད་པ། བོད་པ་དང་མཉམ་དུ་ཅིག་ཆགས་དགོས་ཀྱི་རེད་པ། དེ་འདིའི་ཉེན་ཁ་གིས་ད་བོད་ཀྱི་གནས་ཚུལ་ཐག་ལམ་སང་གཅོད་དགོས་འདུག་ཟེར་བྱས་རྒྱ་མི་འདི་བརྒྱབ་པ་རེད་ཟེར་མཁན་འདུག་ད་འདི་འདི་ཚོ་ཕྲན་འདིར་ད་ཚོད་དཔག་རེད་པ། ཟེར་ན་ཡང་འདི་གནས་ཚུལ་མགོ་ཚོས་མཁན་གྱི་ཚོད་དཔག་མ་གཏོགས་ད་ག་སེ་ག་ཉུང་མ་འཇུག་སྐད་ཆ་མ་རེད། དེ་གནས་ཚུལ་འདི་འདྲ་ཞིག་ཆགས་ཡོད།